ཡ་ད་ལྷན་རྒྱས་ཚང་མ་ལོ་སྔ་དྲོ་བདེ་ལེགས། ཨ་ནི་ད་ཁ་སང་གཟའ་འཁོར་སྔོན་མ་དེ་ལ་ང་ཚོ་འདིའི་སྐོར་ལ་ཞུས་པ་རེད། ཆོས་ཟེར་དེ་ཨ་ནི་འཛིན་པ། ཆོས་ཟེར་དེ་འཛིན་པ་དང་སྐྱོབ་པ་ལ་ག་འདྲས་གོ་རེད། ཨ་ནི་སྐྱེས་བུ་ཆུང་ངུ་གི་ཆོས། སྐྱེས་བུ་འབྲིང་གི་ཆོས། སྐྱེས་བུ་ཆེན་པོའི་ཆོས་ཟེར་ན་ག་འདྲས་ཅིག་ལབ་རེད། འོ་འདི་ངོ་སྤྲོད་འདི་ཆ་ཚང་ཅིག་ཞུས་ཟིན་པ་བྱས། ད་དེ་རིང་འདི་ནས་མར་བཤད་དེ། ཨ་ནི་ཆོས་ཀྱི་མཚན་ཉིད། ཆོས་ལབ་ན་ག་འདྲ་ཅིག་ལ་ལབ་ཀྱི་རེད་ཟེར་གྱི་ར། ད་ཆོས་ཀྱི་མཚན་ཉིད་འདི་ལ་མགོན་པོ་ཀླུ་སྒྲུབ་ཀྱིས་ཚིག་འདི་འདྲས་གསུངས་ཡོད་རེད། རྩ་བ་ཤེས་རབ་ནང་། བདག་ཉིད་ལེགས་པར་འདོམས་པ་དང་། གཞན་ལ་ཕན་འདོགས་བྱང་སེམས་གང་། དེ་ཆོས་ཟེར། དེ་ལ་ཆོས་ལབ་ཀྱི་རེད་ཅེས་གསུངས་ཡོད། ད་དེ་ཆོས། དེ་ཆོས་ཟེར་གྱི་རེད། དེ་དོན་དག་དང་མར་ཚུར་བསྡོམས་ན་དེ་ཟེར་བ་ད། ཆོས་ལབ་ཡ་དེ་ག་རེ། སེམས་ཅན་མི་འདོད་པའི་སྡུག་བསྔལ་མཐའ་དག་སེལ་ཡ་དང་། བདེ་བ་སྒྲུབ་པའི་ཐབས་སུ་གྱུར་པ་ཅིག་ལ། སེམས་ཅན་གྱི་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡས་ཀྱི་ཐབས་ལམ་ཅིག་ལ་ཨ་ནི་ཆོས་ཟེར་གྱི་རེད། ད་ད་ལྟ་འདི་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡས་ལབ་ཡ་འདི་སྡུག་བསྔལ་འདི་ང་ཚོ་གནས་སྐབས་ཀྱི་ཟ་ཡ་འཐུང་ཡ་གི་སྡུག་བསྔལ་ཙམ་གོ་གི་ཡོད་མ་རེད། ད་ཆོས་ཟེར་ཡ་འདི། ང་རང་ཚོ་འཁོར་བ་ནང་ལ་འཁོར་བཅུག་མཁན་འདི་ཨ་ནི་ཉོན་མོངས་དུག་གསུམ་ཡིན་ཙང་། ཉོན་མོངས་དུག་གསུམ་གྱི་རྐྱེན་བྱས་ནས་ད་བྱུང་བཞག་རྒྱུ་གི་སྡུག་བསྔལ་དེ་འདྲའི་སྐྱོབ་ཡ་རེད་བ། འོ་དེ་འདྲའི་སྡུག་བསྔལ་དེ་འདྲའི་སྐྱོབ་ཡ་དང་ཉོན་མོངས་དུག་གསུམ་གྱི་ན་ཚ་དེ་འདྲ་དྲག་ནས་ཨ་ནི་དེ་འདྲའི་གི་ད་ག་ལ་ཐར་པའི་ལམ་ཟེར་གྱི་ར། ཐར་པའི་ལམ་ལ་ཁྲིད་ཡས་ཀྱི་བདེ་བ། བདེ་བ་མཐར་ཐུག་དེ་ཐར་པ་ཟེར་ཡ་དེ་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་གོ་དགོས་རེད་བ། འོ་དེ་ལ་ཁྲིད་ཡས་ཀྱི་ཐབས་ལམ་ཅིག་ལ་ཨ་ནི་ཆོས་ལབ་ཀྱི་རེད་ཟེར། འོ་ད་ཆོས་ཟེར་ཡ་དེ་འདྲ་ཅིག་ལ་གོ་དགོས་རེད་ཟེར་གསུང་གི་ཡོད་ད། འོ་འདི་བྱས། ག་རེ་གནང་སོང་གོ་གི་མེད་ཟེར་རེད། Hello sir ཡིན་ཅི་ས། བསྟན་འཛིན་ཚེ་ལགས་ག་རེ་གནང་སོང་། གོ་གི་མི་འདུག་གས། ཚེ་ལགས་ཡག་པོ་གོ་གི་མི་འདུག་ག་རེ། མེ་སེ་ཇི་ཅིག་སླེབས་སོང་། ཚེ་ལགས་གོ་གི་མི་འདུག་གས། མོ་འཇམ་ཏིང་ཏིང་ད་གོ་གི་ཡོད་ནི་མེད་ལ་ཧ་ཡི་གོ་གི་མི་འདུག་ཨོ་ཁེ་ཨོ་ཁེ། ཡ་ད་འགྲིག་ཤག་གོ་གི་འདུག་ཟེར། ཨེ་ཡ། ཨང་ཡ། ད་ཆོས་ཟེར་ཡ་དེ་དེ་འདྲ་ཅིག་ལ་གོ་དགོས་རེད་ཟེར། ཆོས་ཟེར་ཡ་དེ་ཨ་ནི་སྡུག་བསྔལ་སེལ་ཡས་ཀྱི་ཐབས་ལམ་ཅིག་དང་བདེ་བ་སྒྲུབ་ཡས་ཀྱི་ཐབས་ལམ་ཅིག་ལ་ཆོས་ཟེར་དགོས་རེད། ད་ཆོས་ལ་དབྱེ་ན་ག་ཚོད་ཡོད་རེད་ལབ་ན། ནང་པ་སངས་རྒྱས་པའི་ཆོས་དེ་ལ་ལུང་གི་ཆོས་དང་རྟོགས་པའི་ཆོས། ནང་པ་སངས་རྒྱས་པའི་བསྟན་པ་དེ་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ལབ་ན་ཆོས་དེ་ལ་ཡང་ལུང་གི་ཆོས་དང་རྟོགས་པའི་ཆོས་ཟེར་གཉིས་ཡོད་རེད། ད་ཁུངས་འདི་ག་རེ་ཡོད་རེད་ཟེར་ན་མངོན་པ་མཛོད་ལས། ད་མཛོད་ཀྱི་ཐ་མ་ཐ་མ་དེ་ལ་ཡོད་རེད། མངོན་པ་མཛོད་ཀྱི་ད་ལེའུ་བརྒྱད་པ་གི་མཛོད་གནས་བརྒྱད་ཡོད་རེད། གནས་བརྒྱད་པ་གི་ཐ་མ་ཐ་མ་དེ་ལ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། ཞེས་གསུངས་ཡོད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དམ་པའི་ཆོས་དེ་ལ་རྣམ་པ་གཉིས་ཡོད་རེད། རྣམ་པ་གཉིས་དེ་ག་རེ་ཟེར་ན། ལུང་དང་རྟོགས་པའི་གི་བདག་ཉིད་དེ་རེད་ཅེས་གསུངས་པ་རེད། མཁྱེན་སོང་། འོ་ད་འདི་གསུངས་པ་རེད་ཞུ། ཁྱེད་རང་ཚང་མ་གོ་གི་འདུག་ཨ། ཚང་མ་ལ་གོ་གི་འདུག་ཨ། མ་གོ་བའི་དཀའ་ངལ་འདུག་ཨེ། གོ་འདུག་གོ་འདུག་ཡིན་ལ། འོ་ཡ། འོ་འདི་བྱས། ད་ལུང་གི་ཆོས་ཟེར་ན་ག་འདྲ་ཅིག་ལ་ཟེར་བ་རེད། ད་ལུང་གི་ཆོས་ཟེར། ད་ད་གིན་ང་ཚོ་ཆོས་ཟེར་དེ་ག་འདྲ་ཅིག་ལབ་ཀྱི་ཡོད་རེད། ཆོས་ལ་དབྱེ་བ་ག་ཚོད་ཡོད་རེད་དེ་ཞུས་ཟིན་པ་ཞིག་ད་ལུང་གི་ཆོས་ཟེར་ན་ག་འདྲ་ཅིག་ལབ་ཀྱི་རེད་པས། ད་ལུང་གི་ཆོས་ཟེར་དེ་ཨ་ནི་བརྗོད་བྱ་དེ་ག་རེ་ཡོད་རེད། ལ་བརྗོད་བྱ། ངོ་བོ། བྱེད་ལས། འབྲས་བུ། རེད་བ། ལུང་གི་ཆོས་ཀྱི་བརྗོད་བྱ་དེ་ག་རེ་ལབ་ན། བརྗོད་བྱ་དོན་དང་ལྡན་པ་ཅིག་དགོས་རེད། ད་བརྗོད་བྱ་ཆོས་ཀྱི་འབྲེལ་བ་ཡོད་མཁན་གྱི་དོན་དང་ལྡན་པ་ཅིག་དགོས་རེད་མ་གཏོགས་དོན་དང་མི་ལྡན་པ་དེ་འདྲ་འགྲིག་གི་མ་རེད་ཟེར། བརྗོད་བྱ་དེ་འདྲ་ཞིག་ཆགས་བསྡད་ཡོད་རེད་ལུང་གི་ཆོས། ངོ་བོ་ག་རེ་ལབ་ན། ཨ་ནི་བླང་དོར་གྱི་གནས་བསྟན་པ། ང་རང་ཚོ་ལ་ཡ་སངས་རྒྱས་ཀྱི་ས་ལ་འགྲོ་ཡ་གི་ཨ་ནི་སྤང་དགོས་ཡ་དེ་ག་རེ། ཡ་བླང་དགོས་ཡ་དེ་ག་རེ། བླང་དོར་གྱི་གནས་སྟོན་མཁན། གནས་སྟོན་མཁན་གྱི་ཨ་ནི་དགེ་བའི་གི་ཆོས་ཅིག་ལ་ཟེར་གྱི་རེད། ད་ངོ་བོ་དེ་འདྲ་ཆོས་རེད། ད་བྱེད་ལས་ག་རེ། ལུང་གི་ཆོས་འདི་ཉམས་ལེན་བྱེད་པ་ལ་བརྟེན་ནས་ག་རེ་བྱེད་ཀྱི་རེད་ཟེར་ན། ང་རང་ཚོའི་རྒྱུད་ལ་ཉོན་མོངས་དུག་གསུམ་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ལ་སོགས་པ་ཉོན་མོངས་འདི་གས་དེ་ཟད་པར་བྱེད་ཀྱི་རེད། ཟད་པར་བྱེད་ཀྱི་ལབ་ན་མེད་པ་བཟོ་གི་རེད། དེ་བྱེད་ལས་འགྲོ་བ་དེ་རེད་ད། ཉོན་མོངས་ཟད་པར་བྱེད་པ་ཡིན་གྱི། ཉོན་མོངས་འཕེལ་བར་བྱེད་པ་མ་ཡིན་པ། ད་ཆོས་དེ་ཉོན་མོངས་ ཡང་ཤུགས་ཆེ་རུ་མ་བཏང་བ་ཅིག་ཆུང་རུ་བཏང་གི་རེད། ད་འབྲས་བུ་ག་རེ་ཡོད་རེད། ལུང་གི་ཆོས་ཉམས་ལེན་བྱེད་པའི་དེ་འབྲས་བུ་ག་རེ་ཡོད་ལབ་ན། འབྲས་བུ་ཞི་བ་མྱ་ངན་ལས་འདས་པ། ཞི་བ་མྱ་ངན་ལས་འདས་པ་ཟེར་ན་ཐར་པ་ལ་གོ་ད། ཞི་བདེ་ངོ་མ་དེ་ཐར་པ་ཟེར་ཟེར་བ་རེད། སྡུག་བསྔལ་མེད་ན་ཞི་བདེ་རེད་བ། མྱ་ངན་ལས་འདས་པ་ཟེར་ལབ་དུས་མྱ་ངན་ཟེར་དེ་སྡུག་བསྔལ་ལ་གོ་བ་རེད། མྱ་ངན་ལས་འདས་པ་ཟེར་ན་ཐར་པ་ལ་གོ་བ་རེད། ཡང་འདི་འདྲ་ལ་གོ་བ་རེད་ད། ཁྱེད་ཚོ། མྱ་ངན་ལས་འདས་པ། ཞི་བ་མྱ་ངན་ལས་འདས་པ་ཟེར། ཞི་བ་མྱང་འདས་ཀྱི་ཕན་ཡོན་དེ་འདྲའི་གི་ད་སྟོན་པའི་ཨ་ནི་བརྗོད་བྱ་གི་གསུང་རབ་ཅིག་ལ་ཨ་ནི་སངས་རྒྱས་ལུང་གི་ཆོས་ལབ་པ་རེད། ད་ལུང་གི་ཆོས་ཟེར་ཡ་དེ་དེ་འདྲ་ཅིག་ལ། ཁོ་ལ་ཁྱད་ཆོས་བཞི་འདི་འདྲ་ཡོད་རེད། ད་ལུང་གི་ཆོས་དེ་ལ། བརྗོད་བྱ་གི་ཁྱད་པར། ངོ་བོའི་ཁྱད་པར། བྱེད་ལས་ཀྱི་ཁྱད་པར། འབྲས་བུའི་ཁྱད་པར་ཟེར་ནས་ཨ་ནི་བཞི་ཡོད་རེད། ད་ལུང་གི་ཆོས་དེ་ལ་ཁྱད་ཆོས་མི་འདྲ་བ་བཞི་ཡོད་རེད་ཟེར། འོ་ད་འདི་གསུངས་པ་རེད། འོ་ད་འདི་འདྲ་འདྲ་བ་ཞིག་རེད། ད་ལུང་གི་ཆོས་ལ་དབྱེ་ན་ག་ཚོད་ཡོད་ལབ་ན་གཉིས་ཡོད་རེད། བཀའ་དང་བསྟན་བཅོས་གཉིས་ཡོད་རེད། ལུང་གི་ཆོས་འདི་ལ་དབྱེ་བ་ནང་ཚན་དབྱེ་བ་ཕྱེ་ན་གཉིས་ཡོད་རེད། བཀའ་ཟེར་ཡ་ཅིག་དང་བསྟན་བཅོས་ཟེར་ཡ་ཅིག་གཉིས་ཡོད་རེད། ད་བཀའ་ཟེར་ན་ག་རེ། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་རྒྱུ་གི་ཨ་ནི་གསུང་རབ་དེ་ལ་ཡང་བཀའ་ཟེར་བ། ད་བསྟན་བཅོས་ཟེར་ན། སངས་རྒྱས་བཅོམ་ལྡན་འདས་ད་མ་གཞི་ནས་འོག་ལ་མར་ཐོན་གྱི་རེད་བ། བཀའ་ཟེར་ཡ་དེ་ག་རེ། ཆེ་བ་བཞི་དང་ལྡན་པའི་གསུང་རབ་མཐར་ཐུག་ཟེར། ད་བཀའ་ལ་ཆེ་བ་བཞི་ཟེར། ཆེ་བ་བཞི་ལབ་ན་ཁྱད་ཆོས་བཞི་ལབ་པ་རེད། ཁྱད་ཆོས་བཞི་དེ་ག་རེ་ལབ་ན་ད་གིན་གོང་ལ་བཤད་ཡས་ཀྱི་དེ་དང་། བརྗོད་བྱ་ངོ་བོ་བྱེད་ལས་འབྲས་བུ་གི་ཁྱད་ཆོས་འདི་དང་བརྗོད་བྱ་དོན་དང་ལྡན་པ། བརྗོད་བྱ་ཆོས་ཀྱི་དོན་དང་ལྡན་པ། ཆོས་ཀྱི་དོན་དང་ལྡན་པ་མ་ཡིན་པ་མ་ཡིན་པ། ཨ་ནི་ངོ་བོ་ག་རེ། བླང་དོར་གྱི་གནས་བསྟན་པ། གནས་བསྟན་པའི་དགེ་བའི་ཆོས་ཡིན་པ། བླང་དོར་གྱི་གནས་དང་འབྲེལ་བ་མེད་པ་དེ་ནི་མ་ཡིན་པ། བྱེད་ལས་ག་རེ། ཉོན་མོངས་ཟད་པར་བྱེད་པ། ཉོན་མོངས་འཕེལ་བར་བྱེད་པ་མ་ཡིན་པ། འབྲས་བུ་ག་རེ། མྱང་འདས་ཐོབ་པར་བྱེད་པ། མྱང་འདས་ཀྱི་ཐོབ་པར་བྱེད་པའི་ཕན་ཡོན་བསྟན་མཁན། འོ་འདི་འདྲའི་གི་ཁྱད་ཆོས་བཞི། ཨ་འོ་ཙང་། ཆེ་བ་བཞི་ལྡན་གྱི་ཨ་ནི་གསུང་རབ་མཐར་ཐུག་ཟེར་ད། བྱས་ཙང་གསུང་རབ་ཟེར་ན་ད་འགྲིག་གི་རེད་བ། གསུང་རབ་སྒང་ལ་མཐར་ཐུག་ཟེར་སྦྱར་བཞག་སྟེ་གསུང་རབ་མཐར་ཐུག་ཟེར་སྦྱར་བ། བྱས་ཙང་གསུང་རབ་མཐར་ཐུག་ཟེར་དེ་ག་ལ་བར་ཟེར་ན། སྤྱིར་བཏང་ནི་གསུང་རབ་ཟེར་དེ་ག་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་ཙམ་མ་ཡིན་པ། ཨ་ནི་ག་ལ། རྒྱ་གར་གྱི་པཎ་གྲུབ་དེ་ཚོ་གིས་མར་གསུངས་བཞག་རྒྱུ་གི་ཨ་ནི་ཆོས་དེ་ཚོ་ལ་ཡང་གསུང་རབ་ཟེར་ཚིག་འདི་བེད་སྤྱོད་བཏང་གི་རེད། ཡིན་ནའི་གསུང་རབ་མཐར་ཐུག་ཟེར་འདི་ཚིག་འདི་བེད་སྤྱོད་བཏང་གི་མ་རེད་ཞུ་ཡ་ཡིན། གསུང་རབ་མཐར་ཐུག་ཟེར་འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་རང་ལ་གོ་བར་མ་གཏོགས་གཞན་དག་གང་ག་ལ་གོ་ཡ་ཡོད་མ་རེད། མཁྱེན་སོང་། བྱས་ཙང་གསུང་རབ་དང་གསུང་རབ་མཐར་ཐུག་གཉིས་ལ་དབྱེ་བ་ཕྱེ་བ་རེད། བྱས་ཙང་ཁྱད་ཆོས་བཞི་འདི་ཡོད་འདི་ངེས་ཀྱི། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཅིག་ལ་བཀའ་ཟེར་གྱི་རེད། བཀའ་ཟེར་ན་ག་འདྲ་ཅིག་ལ་གོ་བ་རེད། ཁྱད་ཆོས་བཞི་དང་ལྡན་པའི་གསུང་རབ་མཐར་ཐུག་ཅིག་ལ་བཀའ་ཟེར་གྱི་རེད། ད་རྗེས་མ། ད་མ་འོངས་པ་ལ་ང་ཚོ་འཛོམས་འཛོམས་འདྲ་བོ་བྱས་ཡིག་ཚད་འདྲ་བོ་བཏང་ཡ་ཡོད་ན་ཧ་གོ་མ་རེད། བཀའ་ཡི་དོན་དག་ག་རེ། བཀའ་ཡི་མཚན་ཉིད་ག་རེ་ལབ་ན། ཨ་ནི་ཆེ་བ་བཞི་ལྡན་གྱི་གསུང་རབ་མཐར་ཐུག་ཟེར་ལ་ལབ་ཤེས་པ་བྱེད་དགོས་ད། ཨ་ནི་དང་པོ་ཆོས་ཟེར་ན་ག་རེ་ལབ་ན། ག་རེ། ཆོས་ལ་དབྱེ་བ་ག་ཚོད་ཡོད་རེད། ཆོས་ཉན་མཁན་དེ་ལ་སྐྱེས་བུ་རབ་འབྲིང་ཐ་གསུམ་ཡོད། སྐྱེས་བུ་རབ་ཟེར་ན་ག་རེ། སྐྱེས་བུ་འབྲིང་ཟེར་ན་ག་རེ། སྐྱེས་བུ་ཆེན་པོ་ཟེར་ན་ག་རེ། འོ་འདི་ཚོ་ཡང་གཅིག་བྱས་ན་ཡིག་ཚད་བཏང་བའི་སྐབས་ལ་སླེབས་སྲིད་ཀྱི་རེད། ད་ཡང་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སེམས་ལ་བཞག་ཤོག་མཁྱེན་སོང་། འོ་ད་ཆེ་བ་བཞི་ལྡན་ཟེར་དེ་གོ་བརྡ་འཕྲོད་པའི་རེ་བ་ཡོད། ད་ཆེ་བ་བཞི་ཟེར་དེ་གོང་ལ་བརྗོད་བྱ་ངོ་བོ་བྱེད་ལས་འབྲས་བུ་གི་ཁྱད་ཆོས་བཞི་གསུངས་སོང་རེ་རེ་བྱས། འོ་འདི་ཁྱད་ཆོས་བཞི་ཚང་དེ་ངེས་ཀྱི་ཨ་ནི་ག་རེ། སངས་རྒྱས་ཀྱི་གསུང་རབ་ཅིག་ལ་ཡ་ཨ་ནི་ག་ཟེར་བ་རེད། འདི་ཟེར་ཡོད་རེད་ཟེར། ད་བཀའ་ཟེར་ལབ་ཀྱི་རེད། བཀའ། ད་བཀའ་འདི་ལ་ནང་ཚན་དབྱེ་བ་ག་ཚོད་ཡོད་རེད་ཟེར་ན། ཡང་བསྐྱར་ད་གིན་ང་ཚོ་ཆོས་འདི་ལ་དབྱེ་བ་ག་ཚོད་ཡོད་ལབ་ན། ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་ཡོད་རེད། ད་ལུང་གི་ཆོས་འདི་ལ་ནང་ཚན་དབྱེ་བ་བཀའ་དང་བསྟན་བཅོས་གཉིས་ཡོད་རེད། ད་བཀའ་ཡི་དོན་དག་ཤེས་ཚར་སོང་། ད་བཀའ་ལ་ཡང་བསྐྱར་དབྱེ་བ་ག་ཚོད་ཡོད་ཟེར་ན། དབྱེ་བ་གསུམ་ཡོད་རེད་ཟེར། ད་ཞལ་ནས་གསུངས་པའི་བཀའ་ཟེར། ཨ་ནི་རྗེས་སུ་གནང་བའི་བཀའ་ཟེར། དེ་ནས་བྱིན་གྱིས་བརླབས་པའི་བཀའ་ཟེར། བཀའ་འདི་ལ་ནང་ཚན་གྱི་དབྱེ་བ་འདྲ་བོ་ག་ཚོད་ཡོད་ཟེར་ན་གསུམ་ཡོད་རེད་ཟེར། བཀའ་ཁོ་རང་ལ་དབྱེ་བ་ཕྱེ་ན་གསུམ། འགྲིག་སོང་། ད་འདི་གསུམ་འདི་འགྲེལ་བཤད་ཞུ་བ་ཡིན་ན། རེ་རེ་བྱས་འགྲེལ་བཤད་ཞུ་བ་ཡིན་ན། དང་པོ་རྗེས་སུ་གནང་བའི་བཀའ་འདྲ་བོ་ཆ་བཞག་ཡིན་ན། རྗེས་སུ་གནང་བའི་བཀའ་ལབ་ཡ་དེ་ད་ང་ཚོ་དཔེ་དེ་ག་རེ་བཞག་ཡིན་ན། ཤེས་རབ་སྙིང་པོ་འདོན་གྱི་ཡོད་རེད་བ། ཁྱེད་རང་ཚང་མ་ཤེས་རབ་སྙིང་པོ་འདོན་གྱི་ཡོད་རེད། ཤེས་རབ་སྙིང་པོ་ཧ་གོ་ཡོད། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ལ། བཅོམ་ལྡན་འདས་རྒྱལ་པོའི་ཁབ་ཟེར་འདོན་གྱི་ཡོད། ཤེས་རབ་སྙིང་པོ་འདོན་གྱི་ཡོད་ནང་ལ། སློབ་གྲྭ་ཁག་ཏུ་འདོན་གྱི་ཡོད་རེད་བ། ཧ་གོ་ཡོད་ཤེས་རབ་སྙིང་པོ་ཁྱེད་རང་ཚོ། ཨོ་ཧ་གོ་ཡོད། ལགས། ཡོད། ཨོ་ད་འགྲིག་ཤག་བྱས་ཙང་ཤེས་རབ་སྙིང་པོ་འདོན་པའི་སྐབས་ལ་ཤེས་རབ་སྙིང་པོ་ལ་ཡང་ སྤྱིར་བཏང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདི་དང་པོ་མར་གསུངས་ར། གསུངས་འོང་དུས་ཙམ་པ་ལ་སངས་རྒྱས་བཅོམ་ལྡན་འདས་མར་གསུངས་ནས་ཨ་ནི་ཡིག་ཐོག་ལ་བཀོད་པ་གཅིག་ཡོད་མ་རེད་ད། དང་པོ་ནས་ཡིག་ཐོག་ལ་བཀོད་བཞག་རྒྱུ་གཅིག་ཡོད་མ་རེད། སངས་རྒྱས་ཀྱི་ངག་ནས་མར་གསུངས་བཞག་རྒྱུ་རྐྱང་རྐྱང་རེད། སངས་རྒྱས་མར་གསུངས་རྗེས་ལ་ཡང་ཨ་ནི་སངས་རྒྱས་མྱ་ངན་ལས་འདས་ཚར་ནས་ཨ་ནི་སངས་རྒྱས་དང་མཉམ་དུ་ལ་ཡང་ཨ་ནི་མི་བརྗེད་པའི་གཟུངས་ཟེར་ཐོབ་བསྡད་མཁན་གྱི་དགྲ་བཅོམ་པ་དང་ད་བྱང་ཆུབ་སེམས་དཔའ་མང་པོ་མི་བརྗེད་པའི་གཟུངས་ཐོབ་བསྡད་མཁན་མང་པོ་ཅིག་དགོངས་པ་རྫོགས་པ་ད་གང་ག་མེད་པ་ཆགས་འགྲོ། ད་འདི་མེད་པ་ཆགས་འགྲོ་གི་ཡོད་ཙང་ད་མི་བརྗེད་པའི་གཟུངས་ཡོད་མཁན་དེ་ལྷག་བསྡད་མཁན་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ད་འདི་མེད་དུས་ཙམ་པ་ལ་ད་རྗེས་མ་ད་སངས་རྒྱས་མི་བརྗེད་པའི་གཟུངས་ཟེར་ན་ག་རེ། སངས་རྒྱས་ཀྱིས་ག་རེ་གསུངས་པ་ཡིན་ན་ཡང་དེ་རིང་སང་ཉིན་སྐད་ཆ་བཤད་པ་ཡིན་ན་ཊེབ་རི་ཀོཌ་ནང་རི་ཀོཌ་བྱས་པ་ནང་བཞིན། ད་ལྟ་ང་ཚོ་སློབ་ཚན་རི་ཀོཌ་བྱས་པ་ནང་བཞིན་གཅིག་དང་གཉིས་པའི་འཇུ་ཐུབ་ཡ་གི་ཀླད་པ་ནང་ལ་དེ་འདྲའི་མི་བརྗེད་པའི་གཟུངས་ཟེར་ཡ་ཐོབ་ཡ། འོ་འདི་དེ་རིང་སང་ཉིན་ཡིན་ལ་ཐོབ་མཁན་དེ་འདྲའི་དགའ་རོགས་ཡོད་ས་རེད། ད་འདི་དཔེར་ན། ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་གྱི་སྐུ་མདུན་ཡིད་བཞིན་ནོར་བུ་གི་ད་ལྟ་སྤྱོད་འཇུག་ཞུ་སའི་གི་བླ་མ་ཁོང་བླ་མ་བསྟན་འཛིན་རྒྱལ་མཚན་ཟེར་དེ་ལ་མི་བརྗེད་པའི་གཟུངས་ཟེར་ཐོབ་བསྡད་ཡོད་རེད་ཟེར་གི་དང་། ཁོང་བླ་མ་བསྟན་འཛིན་རྒྱལ་མཚན་སྤུ་གུ་ཆུང་ཆུང་སྒང་ནས་ག་ལབ་རེད། དགེ་རྒན་རྩ་ནས་སློབ་ཁྲིད་ག་རེ་གནང་བཞག་ཡོད་ན་འདི་བརྗེད་ཡག་ར་མི་འདུག་ཟེར། ག་ཚོད་མ་བསླབ་བཞག་གཅིག་བསླབ་ཚར་ན་ཚར་ཚར་ཡིན་ཟེར། གང་ག་ཀླད་པ་ནང་བསྡད་བསྡད་ཡོད་ཟེར། འོ་འདི་འདྲས་ཀྱི་ད་མི་བརྗེད་པའི་གཟུངས་ཐོབ་བསྡད་ཡོད་དེ་འདྲ་ཡོད་ས་ར། འོ་འདི་འདྲས་མཇལ་ཡོད། ད་དེ་རིང་སང་ཉིན་ལས་འདི་འདྲས་རེས་རེས་མཐོང་ཡ་དང་། ད་ཡིན་ན་ཡང་སྐབས་དེ་དུས་ད་སངས་རྒྱས་ཞལ་བཞུགས་པའི་སྒང་ལ་མི་བརྗེད་པའི་གཟུངས་ཐོབ་བསྡད་མཁན་མང་པོ་ཞེ་པོ་ཅིག་མངོན་གསལ་དོད་པོ་ཞེ་པོ་ཅིག་ཡོད་ད། ད་དེ་རིང་སང་ཉིན་མངོན་གསལ་དོད་པོ་ཁྱད་མེད་མ་ད། མངོན་གསལ་དོད་པོ་ཞེ་པོ་ཅིག་ཡོད། བྱས་ཙང་མི་བརྗེད་པའི་གཟུངས་ཐོབ་བསྡད་མཁན་འདི་གའི་ཚང་མ་དགོངས་པ་རྫོགས་འགྲོ་དུས་ཙམ་པ་ལ། ཨ་ནི་ལྷག་བསྡད་རྒྱུ་ཏོག་ཙམ་མ་གཏོགས་མེད་དུས་ད། ཁོང་ཚོ་ཡོད་པའི་སྒང་ལ་ཡིག་ཐོག་ལ་མར་མ་ཕབ་ན། ཨ་ནི་སངས་རྒྱས་ཀྱི་བསྟན་པ་འདི་ག་ལེ་ག་ལེ་ག་ལེ་ཉམས་འགྲོ་ཡ་བརླག་འགྲོ་ཡ། བྱས་ཙང་རྒྱ་གར་གྱི་ཆོས་ཀྱི་ནང་ལོགས་ལ་ཡ། ནང་པའི་ཆོས་མ་བྱུང་སྔོན་ལ་ཆོས་ལུགས་མང་པོ་བྱུང་རེད་དེ། ཡིག་ཐོག་ནས་མར་དང་པོ་མར་བཀོད་ནས་ཕབ་མཁན་དེ་ཕལ་ཆེར་ཕལ་ཆེར། ནང་པ་དེ་སྔ་ཤོས་གྲས་ལ་ཆགས་ཡོད་ད། ཧིན་དུ་དེ་ཚོ་ཡིན་ན་ཁོ་རང་ཚོ་གི་བྲཱ་མན་ལབ་ད། བྲཱ་མན་གྱི་ཁོ་རང་ཚོ་གི་ཡིག་ཐོག་ལ་མར་ཕབ་སོང་ན་ཁོ་ཚོའི་གི་ཆོས་གཏིང་ཟབ་པོ་དེ་བྱེད་བཅུག་མཁན་དེ་བྲཱ་མན་མ་གཏོགས་ཡོད་མ་རེད། བྲམ་ཟེ་ཟེར་དེ་ར། ཨ་ནི་འདི་ཡང་ནི་ཆོས་ལུགས་གཞན་ད་ཧིན་དུ་གི་ནང་ལ་རིགས་མི་འདྲ་མང་པོ་ཡོད་ར། བྲཱ་མན་མ་ཡིན་པ་དེ་ཚོ་གི་ཨ་ནི་ཡི་གེ་ལ་མར་ཕབ་ཚར་ན་ཨ་ནི་ཁོ་ཚོ་གི་ཤེས་འགྲོ་ར། ཨ་ནི་ཧ་གོ་འགྲོ་རེད་བསམ་སེམས་ཁྲལ་གྱིས་ཕབ་རོགས་བྱེད་དགོས་མ་རེད་ཟེར་ད། ཡིག་ཐོག་ལ་མར་ཕབ་རོགས་བྱེད་དགོས་མ་རེད་ཟེར། བྲཱ་མན་ཟེར་དེ་སྤྱོད་པ་ངན་པ་ཞིག་རེད་ཟེར་བ་ད། དགེ་འདུན་ཆོས་འཕེལ་གྱིས་དཔེ་སྡུག་ཅག་ཟེར་ཡོད་ད། བྲཱ་མན་བྱས་རྗེས་ཆེན་པོ་རེད་ལ། བྲཱ་མན་ད་རྒྱ་གར་ནང་ལ་རྙོག་དྲ་ཞིག་བྱུང་ཡ་གཅིག་བྲཱ་མན་གྱི་རྙོག་དྲ་མང་པོ་ཞིག་ར། དམིགས་བསལ་གྱི་རྒྱ་གར་རང་བཙན་མ་ཐོབ་ཟེར་བ་དང་ཐོབ་ཟེར་བ་ལ་ད་དཔེ་དཀའ་ངལ་ཆེན་པོ་རེད། ཧིན་དུ་ནང་ལོགས་ལ་བྲམ་ཟེ་གི་རིགས་ཀྱིས་དབང་བསྒྱུར་བྱས་ནས། ད་དཔེར་ན་ཆ་བཞག་ཡིན་ན་ཁྱེད་རང་ཚོ་མཁྱེན་གྱི་ར། རྒྱ་གར་གྱི་ནི་ཌོག་ཊར་ཨམ་བེད་ཀར་ཟེར་ཡ་ཅིག་ཁྲིམས་ཀྱི་བདག་པོ་ཡིན་ཟེར་བ། རྒྱ་གར་གྱི་རྩ་ཁྲིམས་བཟོ་མཁན་ཡིན་ཟེར་བ་ར། ཌོག་ཊར་ཨམ་བེད་ཀར་ཁོ་རང་དང་པོ་ཧིན་དུ་ར། ཨ་ནི་བྲཱ་མན་གྱི་རིགས་དེ་གི་ད། མ་གི་བ་ལ་དཱ་ལིད་ཟེར་བ་ར། དཱ་ལིད་ཟེར་ལ་དེ་རིང་ཟེར་གྱི་ཡིན་ན་ཨ་ཆུད་ཟེར་བ། ཁོ་རང་ཚོས་ཨ་ཆུད་ཟེར་ན་ག་རེ་ལག་པ་འཆང་མ་ཆོག་ཡ། འཐུང་ཆུ་ཡིན་ན་བཏུང་ཆུ་དེ་ཚོ་ཡིན་ན་བཏུང་མ་ཆོག་ཡ། དེ་འདྲས་ཀྱི་ད་རྙོག་དྲ་ཞིག་འདུག་བྱས་ཙང་ད། བྲཱ་མན་གྱི་རིགས་ཀྱི་རིགས་མཐོ་པོ་དེ་ཚོ་གིས་ཁོང་ཚོ་ལ་དཔེ་སྡུག་ཅག་བརྩི་ཡ་ད་དེ་འདྲས་ཀྱི་རྙོག་དྲ་མང་གི་རྗེས་ལ། ཨ་ནི། ཌོག་ཊར་ཨམ་བེད་ཀར་གྱིས་ཨ་ནི་ཁོས་ཀྱི་ད་ས་ཏི་ཡ་གྷ་ཟེར་ནས་གྷན་དྷི་གི་ས་ཏི་ཡ་གྷ་དེ་བེད་སྤྱོད་བྱས་རོགས། ཨ་ནི་ངོ་རྒོལ་བྱས། རྒྱ་གར་ནང་ངོ་རྒོལ་བྱས་ནས། གང་ལྟར་རྒྱ་གར་འདི་ཨ་ནི་ཧིན་དུ་གི་རྒྱལ་ཁབ་བཟོ་རྒྱུ་མི་འདུག་ཆོས་ལུགས་རིས་མེད་ཀྱི་རྒྱལ་ཁབ་བཟོ་དགོས། དེ་རིང་སང་ཉིན་སེ་ཀུ་ལ་རི་ཛམ་ཟེར་ཡ་དེ་རྒྱ་གར་ནང་ལོགས་ལ་སྐད་གྲགས་ཆེན་པོ་དེ་ཁྲིམས་ཀྱི་ཐོག་ནས་རྒྱ་གར་རྩ་ཁྲིམས་ནང་ལ་སེ་ཀུ་ལར་ཟེར་ཡ་དེ་བཀོད་བཞག་ཟིག་ད་དེ་བཀོད་ཡ་དེ་ཌོག་ཊར་ཨམ་བེད་ཀར་གྱིས་བཀོད་པ་ཡིན་ཟེར་བ། ད་གང་ལྟར་ཌོག་ཊར་ཨམ་བེད་ཀར་གྱིས་དེ་འདྲས་ཅིག་རེད་དོ། བྱས་ཙང་ཁོ་རང་ག་རེ་ཟེར། ང་ཆོས་ལུགས་འདིའི་ནང་ལོགས་ལ་ཨ་ནི་ང་ལ་ཡ་འོས་ཤོག་བླུག་ཡ་གི་ཐོབ་ཐང་དང་ནང་བཞིན་ང་ལ་ཡ་འགྲོ་བ་མི་ཡི་ཐོབ་ཐང་འདི་རག་གི་མེད་པ་ཡིན་ན་ང་ཆོས་ལུགས་འདི་ཁོ་རང་མི་དགོས་ཟེར་ལབ། ད་ཁོ་ཧིན་དུ་ཁོ་རང་སྤངས་བཞག་ར། ཨ་ནི་རྗེས་ལ་ག་ལེ་ག་ལེ་ཁོ་རང་དང་པོ་ད་ང་ནང་པ་ཡིན་ཟེར་ལབ་གི་ཡོད་མ་རེད། ད་ཧིན་དུ་དེ་མེད་པ་བཟོས། ཧིན་དུ་ནི་མར་ཐོན་ཚར་བ་ཡིན་ཙང་ཨ་རྗེས་ལ་ཁོ་རང་ག་ལེ་ག་ལེ་ད་ཆོས་ལུགས་གཞན་དག་ག་རེ་ཡག་ག་འདུག་ལྟ་དུས་ཙམ་པ་ལ་ཨ་ནང་པ་དེ་ཡག་པོ་ཅིག་མཐོང་བྱས། ཨ་ནི་ནང་པའི་ཆོས་ལ་ཡར་ཞུགས་ནས། ནང་པའི་ཆོས་ལ་རིགས་དང་རུས་མི་རྩོད་ཟེར་ལ་གསུངས་ར། སངས་རྒྱས་རིགས་ལ་རྩོད་གི་མེད། རུས་ལ་རྩོད་གི་མེད། ཨ་ནི་ཕོ་མོ་ཡི་འདྲ་མཉམ་ཡིན་ཟེར་བ་ར་སངས་རྒྱས་ཀྱི་ཆོས་ནང་ལ། འོ་ད་དེ་འདྲས་རེད། ད་ནང་ཆོས་མ་ཤེས་མཁན་དེ་ཚོ་གིས་ཡང་ཏེས་ཕོ་མོ་དབྱེ་འབྱེད་བྱས་སོང་ཟེར་གྱི་ཡོད་རེད་ད་ནང་པ་ལ། དེ་ནི་དངོས་ཡོད་གནས་ཚུལ་ཡིན་ན་དེ་འདྲ་ཡོད་མ་རེད། དྲང་པོ་བཤད་ན་མང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མར་གསུང་དུས་ཙམ་པ་ལ་རིགས་ཀྱི་བུ་རིགས་ཀྱི་བུ་མོ་ཞེས་གསུངས་དང་། བུ་དང་བུ་མོ་གཉིས་ཀ་ལ་གཅིག་པ་གསུངས་ཡོད་རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ས་ཁ་ཤས་ལ་ཡང་བུད་མེད་མེད་པ་དེ་འདྲ་ཡོད་རེད་ད། མེད་པའི་གནས་སྟངས་དེ་འདྲ་ཡོད་རེད། དེ་འདྲ་ཡོད་པ་ཡིན་ན་ཡང་སངས་རྒྱས་ཀྱིས་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཟེར་ནས་གསུང་གི་ཡོད་རེད་ད། བུད་མེད་མེད་པའི་གི་ས་ཆ་དེ་འདྲ་ལ་ཡང་བུ་མོ་ལ་ཡང་འདི་བརྗོད་ཀྱི་ཡོད་རེད་ད། འདི་ཡིན་རྒྱུ་འདི་ཡིན་ས་རེད། སངས་རྒྱས་ཀྱིས་ཕོ་མོ་འདྲ་མཉམ་འདི་བྱས་ཀྱི་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ད་སྐབས་དེ་དུས་རིགས་དང་དེ་འདྲའི་ཕོ་མོ་གི་ད་འདྲ་མཉམ་གྱི་ཐོག་ལ་ཡང་གསར་གཏོད་བྱེད་མཁན་ལབ་པ་རེད་ད། གསར་བརྗེ་བྱེད་མཁན་ཨིན་ཇི་གི་ཚིག་ལ་ཞུས་ན་རེ་ཝོ་ལུ་ཤི་ན་རི་ཟེར་བ་ར། འདི་དང་པོ་འགྲོ་བ་འདི་སངས་རྒྱས་ཡིན་ས་རེད། འཇིག་རྟེན་གྱི་སྟོན་པ་ནང་ལོགས་ལ་མི་འདྲ་བ་རེ་ཞིག་བྱུང་ད་སངས་རྒྱས་བཅོམ་ལྡན་འདས། འོ་འདི་འདྲ་ཅིག་བྱུང་ཡོད་རེད་ད། བྱས་ཙང་འདི་ཚོ་ང་ཚོ་མགོ་མ་ཚོས་པ་བྱས་དེ་རིང་སང་ཉིན་ཡང་ང་ཚོ་གི་ནང་པ་གི་ནང་ལོགས་ལ་ཕོ་མོ་ལ་དབྱེ་འབྱེད་ཡོད་རེད་ཟེར་བཤད་མཁན་ཅིག་འདི་ཡག་པོ་ཤེས་དགོས་མ་རེད་དེ། ཆོས་ནང་པའི་ཆོས་ཆ་ཚང་ཡག་པོ་ཅིག་མགོ་ནས་མཇུག་བར་དུ་ཡག་པོ་མ་ལྟ་བ་བྱས་ཨ་ནི་བཤད་མཁན་དེ་འདྲ་ཡོད་རེད་ད། ད་འདི་ཚོ་དངོས་གནས་བྱས་ན་ཚུར་སྐད་བཏང་རབ་དྲག་བྱེད་དགོས་ཡ་ཅིག་རོགས་བྱས་རེད་ད། ཁོ་རང་ཚོ་ཤེས་ཀྱི་ཡོད་མ་རེད། ཁག་ཡོད་མ་རེད་ད། ཁྱེད་ཚོ་དམིགས་བསལ་གྱི་དེ་རིང་སང་ཉིན་ང་རང་ཚོ་བོད་པ་གི་ནང་ལ་ཕེ་མི་ནི་ཛམ་འདི་འདྲ་ཡོད་རེད་ད། བུ་མོ་ལ་ཡང་འདི་བྱེད་མཁན། དགེ་སློང་མ་ཡི་སྡོམ་རྒྱུན་མི་འདུག་ཟེར་ཡ་ད་འདི་འདྲ་བཤད་མཁན་ཡོད་རེད། དེ་ཚོ་མགོ་མ་ཚོས་ནས་སྐད་ཆ་བཤད་ཀྱི་ཡོད་རེད་ད། ཁྱེད་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་རིགས་དང་རུས་དང་གང་ཡང་རྩོད་ཀྱི་མེད་ཟེར་སངས་རྒྱས་ཁོ་རང་གིས་གསལ་པོ་ཞིག་གསུངས་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཉེ་ཆར་ལ་དྭགས་འདི་བ་ལ་བཀའ་སློབ་འདི་འདྲ་གནང་འདུག་ཁྱེད་རང་ཚོ་རིགས་ལ་ཡ། ལ་དྭགས་ལ་ཡ་རིགས་ཞེ་པོ་ཅིག་འདི་ཡོད་ས། རིགས་ཀྱི་དབྱེ་འབྱེད་དེ་ཤུགས་ཆེན་པོ་ཡོད་ཙང་ཁྱེད་རང་ཚོ་རིགས་ཀྱི་དབྱེ་འབྱེད་དེ་འདྲ་བྱས་ན་ཁྱེད་རང་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་རྣམ་ཐར་ཅིག་ཆགས་ཀྱི་ཡོད་མ་རེད་ད། སྐབས་དེ་དུས་རྒྱ་གར་ནང་ལོགས་ལ་རིགས་དང་རུས་ཀྱི་དབྱེ་བ་དེ་ཡོད་དུས་ཙམ་པ་ལ་འདི་གང་ག་མ་ཚིག་གི་བཟོ་མཁན་དང་པོ་དེ་སངས་རྒྱས་ཀྱི་ཆོས་དེ་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་འདི་བྱས་ར། ཡ་ད་འདི་རེད། འདི་སངས་རྒྱས་ཀྱི་རྣམ་ཐར་ནང་གཟིགས་ན་ཧ་གོ་གི་རེད་བ། དེ་གས་དེ། ད་འདི་འདྲ་འདྲ་བ་ཅིག་རེད་ཞུ་ཡ་ཡིན། ཡ་ད་འདི་འདྲ་འདྲ་བ་ཅིག་རེད་ཡ། ད་འདི་ང་ཤེས་ནི་ང་ཚོ་སྐད་ཆ་འདི་ག་རེ་བྱས་ནས་འཕྲོས་རེད། ད་སྐད་ཆ་འདི་ག་འདྲ་བྱས་ནས་འཕྲོས་ཡིན་མིན་དེ། ང་རང་ཨོ་ད་འདི་རེད། བཀའ་འགྱུར་མར་བྲིས་ཡས་བརྗོད་ར། མར་བྲིས་ཡས་འདི་མར་འགོ་བཙུགས་ཡས་འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་ཚར་ནས་ཨ་ནི་ག་ལབ་རེད། མང་པོ་ཅིག་མཉམ་དུ་འཛོམས་བྱས། ཨ་ནི་བཀའ་བསྡུ་དང་པོ་ཟེར་བྱས་ད། བཀའ་བསྡུ་དང་པོ། དེ་ནས་བཀའ་བསྡུ་གཉིས་པ། བཀའ་བསྡུ་གསུམ་པ་བར་དུ་བྱས་ནས་ཨ་ནི་མར་ཚང་མ་ལོག་མར་ཡིག་ཐོག་ལ་མར་ཕབ་བྱས། ད་ད་ལྟ་ང་ཚོ་ཡོད་དེ་ཨ་ནི་རྒྱ་གར་ནང་ཡོད་དེ་རྒྱུ་ད་ཚང་མ་བསྒྱུར་ཡོད་མེད་མི་ཤེས་ཏེ། བོད་པ་ད་བོད་ལ་ཡོད་བསྡད་པ་དེ་ད་ལྟ་བཀའ་འགྱུར་པོ་ཏི་ད་100་དང་ལྷག་ཅིག་ཡོད་བསྡད་པ་དང་། ད་ནང་བཞིན་བཀའ་འགྱུར་ཙམ་མ་ཡིན་པ་ཨ་ནི་རྒྱ་གར་ནཱ་ལེནྡྲ་མཁས་པ་དེ་ཚོས་གསུངས་བཞག་རྒྱུ་གསུང་འདི་གས་དེ་ཚུར་བསྒྱུར་བཞག་རྒྱུ་དེ་བསྟན་འགྱུར་པོ་ཏི་200་ལྷག་ཅིག་ཡོད་རེད། མཁྱེན་སོང་། འོ་ད་འདི་གས་དེ་ཆ་ཚང་ཡིག་ཐོག་ལ་མར་ཡོད་བསྡད་པ་དེ་བྱུང་སྟངས་འདྲ་བོ་དེ་འདི་འདྲས་ཅིག་བྱུང་རེད། བྱས་ཙང་ད་འདི་ཨ་ནི་མར་ཡིག་ཐོག་ལ་མར་བྲིས་པའི་སྒང་ལ་ད་ཨ་ནི་བྲིས་མཁན་འདི་ནང་ལ་ད་ཡི་གེ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཡོད་བསྡད་རྒྱུ། སྐབས་དེ་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཆ་ཚང་གོ་བསྡད་རྒྱུ་གཅིག་ལབ་ན་གཅིག་སུ་རེད་ལབ་ན་ཀུན་དགའ་བོ་དེ་གཅིག་ཆགས་པ་རེད་ད། ཁྱེད་ཚོ་གསང་སྔགས་ཀྱི་ཨ་ནི་ཆོས་མར་སྡུད་མཁན་གྱི་སྡུད་པ་པོ་ཟེར་ན་ཨ་ནི་འདི་ཆགས་ཀྱི་ཡོད་ད། ཕྱག་ན་རྡོ་རྗེ་དང་། ཨ་ནི་མདོ་ཡི་ནང་ལོགས་ལ་ཡང་མདོ་ཡི་གསང་སྔགས་ཀྱི་ཆོས་མ་ཡིན་པ་མདོ་སྔགས་གཉིས་ཀྱི་ལ་མདོ་ཡི་ཆོས་འདི་གའི་དེ་ལ་ཨ་ནི་ཇི་མོ་ཡང་གཅིག་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་གསུམ་ཡོད་ད། ད་འདུལ་བའི་སྡེ་སྣོད་དེ་ཚོ་དགྲ་བཅོམ་པ་ག་ཟེར་བ་རེད། ཕལ་ཆེར་དགྲ་བཅོམ་པ་ཉེར་སྦས་ཡིན་ཟེར། ཉེར་སྦས་དང་འོད་སྲུང་དང་ཨ་ནི་དགྲ་བཅོམ་པ་ཀུན་དགའ་བོ། འདི་གའི་ཚང་མ་ཚུར་ཁོ་ཚོ་གསུམ་གྱིས་མར་གསུངས་བྱས་ཨ་ནི་མར་བསྡུས་བཞག་པ་ཡིན་ཅེས་གསུངས་ཡོད། བྱས་ཙང་མར་བསྡུས་བཞག་སྟངས་དང་བསྡུས་སྟངས་དང་དེ་དེ་ཟེར་རེད། བསྡུས་ཟེར་ན་ཁ་ས་ཁོ་ཚོས་མར་གསུངས་ཨ་ནི་ཚུར་ཕྱོགས་སྒྲིག་བྱས་ནས་མར་བྲིས་བྱས་ཕྱོགས་སྒྲིག་བྱས་ནས་བསྡུས་ཡས་འདྲ་བོ་དེ་དེ་འདྲས་བྱས། བྱས་ཙང་མར་གསུངས་ཡོང་དུས་ཙམ་པ་ལ་ཨ་ནི་ཤེས་རབ་སྙིང་པོ་ཁྱེད་རང་ཚོ་ཤེས་རབ་སྙིང་པོ་འདོན་གྱི་རེད་བ། འདི་དོ་སྣང་བྱས་ན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཅེས་གསུངས་དང་། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་དུས། ཀུན་དགའ་བོ་ཆོས་མར་གསུངས་ཡོང་དུས་ཙམ་པ་ལ་དེ་འདྲ་གསུང་གི་ཡོད་ར། འདི་སྐད་བདག་གིས་ཐོས་སོང་། ག་བ་ལ་ཐོས་སོང་ཟེར་ན་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་ཡར་བཞུགས་པའི་སྐབས་དུ་ཐོས་སོང་། ཆོས་དེ་འདྲ་གསུངས་སོང་ཟེར་བ་ར་ད། འདི་དུས་འཁོར་ག་ཚོད་ཡོད་རེད་ལབ་ན། ཨ་ནི་དགེ་སློང་བརྒྱ་ཕྲག་དང་སྟོང་ཕྲག་དེ་འདྲ་ཞིག་མཉམ་དུ་ལ་ཆོས་གསུངས་སོང་ལབ་ན་འཁོར་འདི་སྐད་གསུངས་ད། ཨ་ནི་འཁོར་བྱས་དུས་བྱས་གནས་བྱས་ཨོ་ས། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཨ་ནི་སྒོམ་རྒྱབ་པའི་དུས་ཚོད་འདི་འདྲ་ཅིག་ལ་བཞུགས་པའི་ཁ་ཐུག་ལ་ཨ་ནི་ཆོས་འདི་འདྲ་ཅིག་ལ་གསུངས་སོང་ཟེར། ད་དུས་དང་འཁོར་དང་གནས་དང་ཚང་མ་གསུངས་ཡོང་གི་འདུག་ཨོ་ད་འདི་གསུངས་ཡོང་གི་རེད། བྱས་ཙང་འདི་ གསུང་རྒྱུ་འདི་ལ་ད་ལྟ་ང་ཚོ་སྐབས་སུ་བབ་པ་འདི། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་བཀའ་ཟེར་དེ་འདི་གླེང་གཞི་རེད། ཨའོ་ཙང་འདི་གླེང་གཞི་ཟེར། འདི་སངས་རྒྱས་ཁོ་རང་གིས་ཁ་ཐུག་གསུངས་པ་མ་རེད། འདི་ཀུན་དགའ་བོ་ལ་སོགས་པ་གིས་སྡུད་པ་པོ་འདི་གིས་མར་གསུངས་བཞག་འདི་སྐད་བདག་གིས་ཐོས་སོ། གཞན་དག་རྩ་ནས་ཐོས་ཟེར་གོ་མ་རེད། ང་རང་རང་གིས་ཐོས་སོང་ཟེར་བ། ད་བདག་གིས་ཐོས་ཟེར་ན་ང་རང་རང་གིས་ཐོས་སོང་ཟེར་བ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། ཨ་ནི་བཅོམ་ལྡན་འདས་རྒྱལ་པོའི་ཁབ། ཐོས་ས་དེ་ག་པར་ཐོས་ཟེར་ན་རྒྱལ་པོའི་ཁབ། ཨ་ནི་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ། འདི་འདྲས་ཅིག་ད་བྱང་ཆུབ་སེམས་དཔའ་བརྒྱ་ཕྲག་དང་སྟོང་ཕྲག་དགེ་སློང་བརྒྱ་ཕྲག་དང་སྟོང་ཕྲག་ག་ཚོད་ཡོད་རེད། ད་འདི་འདྲས་ཅིག་མཉམ་དུ་ཆོས་ཐོས་སོང་ཟེར་ནས་གསུང་གི་ཡོད་རེད་བ། འོ་ད་འདི་འདྲས་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་འདི་ལ་ཡང་ག་རེ་ཟེར་བ་ལབ་ན་རྗེས་སུ་གནང་བའི་བཀའ་ཟེར་བ་ད། རྗེས་སུ་གནང་བའི་བཀའ་ཟེར། འོ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་པ་ནས་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཟེར་ཚིག་འདིའི་བར་དུ་ལ་ཨ་ནི་རྗེས་སུ་གནང་བའི་བཀའ་ཟེར་དོན་ཚང་མ། གླེང་གཞི་དང་དོན་ཚང་མ་ཨ་ནི་ག་རེ། སྡུད་པ་པོ་གིས་མར་གསུངས་བཞག་རྒྱུ་ཡིན་ཙང་འདི་ལ་བཀའ་འདི་ལ་ག་རེ་ཟེར་བ་ལབ་ན་རྗེས་སུ་གནང་བའི་བཀའ་ཟེར་ལབ་ཡོད་རེད། ཤེས་སོང་། ད་འདི་འོག་དེ་ལ་བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས་ཟེར་ཤེས་རབ་སྙིང་པོ་མར་རྫོགས་འགྲོ་དུས་རེད་ད། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཐམས་ཅད་དང་ལྡན་པའི་འཁོར་དེ་དག་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར། བཅོམ་ལྡན་འདས་ཀྱིས་བཀའ་འདི་འདྲ་ཅིག་གསུངས་པ་ལ་བརྟེན་ལྷ་དང་མི་དང་ལྷ་མ་ཡིན་ལ་ཚང་མ་ཨ་ནི་བཅོམ་ལྡན་འདས་ལ་མངོན་པར་བསྟོད་སོང་ཟེར་བརྗོད་ར། འོ་དེའི་ཚིག་དེ་གསུང་མཁན་དེ་སུ་རེད་ལབ་ན་སྡུད་པ་པོ་མར་གསུངས་བཞག་ར། དེ་ག་རེ་བྱ་བ་ལ་རྗེས་སུ་གནང་བའི་བཀའ་ཟེར་བྱ་བ། དང་པོ་འགོ་བཙུགས་དུས་ཙམ་པ་ལ། ངས་འདི་འདྲ་འདི་འདྲ་ཐོས་སོང་ཟེར། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདི་འདྲ་འདི་འདྲ་གསུངས་སོང་། གསུངས་ཚར་བའི་རྗེས་ལ་ཡང་ལྷ་དང་མི་དང་ལྷ་མ་ཡིན་ཚང་མ་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་མངོན་པར་བསྟོད་སོང་ཟེར་ཡ་དེ་བསྟོད་དོ་ཟེར་ཡ་དེ་གི་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ག་རེ་ཡི་རང་གི་མདོ་ཟེར། ད་འདི་ལ་འདི་ག་རེ་ཆགས་ཀྱི་ཡོད་ལབ་ན་རྗེས་སུ་གནང་བའི་བཀའ་ནང་ཚིག་པོ་རེད་ཟེར། རྗེས་སུ་གནང་བའི་བཀའ་ཟེར། གསལ་པོ་ཆགས་སོང་། ད་ཆགས་ཡོད་པའི་རེ་བ་ཡོད་ད། ཆགས་སོང་། ཁྱེད་རང་ཚོ། གོ་བརྡ་འཕྲོད་སོང་། རྗེས་སུ་གནང་བའི་བཀའ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་ཧ་གོ་སོང་། ལགས། འོ་འདི་བྱས། ད་འདིའི་འོག་འདི་ལ་བྱིན་གྱིས་བརླབས་པའི་བཀའ་ཟེར། ད་བྱིན་གྱིས་བརླབས་པའི་བཀའ་ཟེར་དེ་ག་རེ་ལབ་ན། བཅོམ་ལྡན་འདས་ཏིང་ངེ་འཛིན་ལ་འདུག་བཞུགས་བསྡད་པའི་སྒང་ལ། ཨ་ནི་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ནས་ཨ་ནི་བྱིན་གྱིས་བརླབས་བྱས། སུ་ལ་བྱིན་གྱིས་བརླབས་ཟེར་ན་ཤཱ་རིའི་བུ་ལ་བྱིན་གྱིས་བརླབས། ཤཱ་རིའི་བུ་གིས་ཨ་ནི་དྲི་བ་བཏང་ནས། དྲི་བ་དེ་ཨ་ནི་ལན་དེ་སུས་བརྒྱབ་ལབ་ན། ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་ནས། སུ་ལ་བྱིན་གྱིས་བརླབས་ཟེར་ན་འཕགས་པ་སྤྱན་རས་གཟིགས་ལ་བྱིན་གྱིས་བརླབས་ནས། ཨ་ནི་ཤཱ་རིའི་བུ་དང་འཕགས་པ་སྤྱན་རས་གཟིགས་གཉིས་བགྲོ་གླེང་བྱེད་བཅུག་ནས། གཅིག་གིས་དྲི་བ་བཏང་ཡ་དང་གཅིག་གིས་ལན་བརྒྱབ་བཅུག་གཉིས་ཀ་ག་རེ་ལབ་ན། བཅོམ་ལྡན་འདས་ཀྱི་ཞལ་ནས་ཁ་ཐུག་གསུང་གི་ཡོད་མ་རེད་དེ། གསུང་མཁན་དེ་བཅོམ་ལྡན་འདས་ཆགས་བསྡད་ཀྱི་ཡོད་ད། ཟེར་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་པ་རེད་ཟེར་བ་དང་། ཤཱ་རིའི་བུ་ལ་ཡང་དྲི་བ་དེ་འདྲ་ཞིག་བཏང་དགོས་ཡ་ཞིག་དེ་ག་ལ་མ་འོངས་པ་གི་གདུལ་བྱ་དེ་ཚོ་ལ་ཡང་དྲི་བ་དེ་ཚོ་གི་ལན་དེ་རག་ཡ་ཆེད་དུ་ལ། ལན་དེ་གལ་ཆེན་པོ་དེ་ཚོ། དྲི་བ་གལ་ཆེན་པོ་དེ་ཚོ་ལ་ལན་རག་ཡ་གི་ཆེད་དུ་ལ་ཨ་ནི་གསུངས་པ་རེད་ཅེས་གསུངས་ཡོད། བྱས་ཙང་སྐབས་དེ་དུས་ཤཱ་རིའི་བུ་ལ་བྱིན་གྱིས་བརླབས། ཤཱ་རིའི་བུ་གིས་དྲི་བ་བཏང་། ཨ་ནི་འདི་ལ་ཡང་ལན་དེ་མར་ཀུན་དགའ་བོ་གིས་མར་ཁ་ས་གསུང་གི་ཡོད་རེད་བ། འོ་འདི་ད་འདི་ལ་བྱིན་གྱིས་བརླབས་པའི་བཀའ་ཟེར་ཏེ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ་ལབ་ཡོད། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཡང་དྲི་བ་འདི་འདྲ་ཞིག་བཏང་རེད། ཨ་ནི་སྤྱན་རས་གཟིགས་ཀྱིས་ཚུར་ལན་བསྐྱོན་པ་ར། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་བྱང་ཆུབ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་འདི་སྐད་ཅེས། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ཤེས་རབ་ཕར་ཟབ་མོའི་སྤྱོད་པ་སྤྱོད་པ་དེ་དག་ཇི་ལྟར་བསླབ་པར་བྱ་ཟེར་ཡོད། འདི་ལ་མར་སླེབས་ཏེ་ཨ་ནི་སྤྱན་རས་གཟིགས་མར་ལན་བསྐྱོན་བྱས། ཨ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་མར་སྤྱན་རས་གཟིགས་མར་གསུང་གི་ཡོད་རེད་བ། འོ་འདི་མར་གསུང་མཁན་འདི་འཕགས་པ་སྤྱན་རས་གཟིགས་ཆགས་ནས། བྱས་ཙང་སྤྱན་རས་གཟིགས་ཀྱིས་མར་ལན་བརྒྱབ། ཤཱ་རིའི་བུ་གིས་ཡང་དྲི་བ་ཞུས། དྲི་བ་དྲིས་ལན་བྱས་ཀྱི་མདོ་སྦྱར། འདི་ལ་ཡང་ཨ་ནི་བྱིན་གྱིས་བརླབས་པའི་བཀའ་ཟེར་བ་དང་། བྱིན་གྱིས་བརླབས་པའི་བཀའ་ཟེར་དེ་རེད། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུས་ཞེས་པ་ནས། ད་ལྟ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། ཞེས་པའི་བར་གྱི་དྲིས་ལན་གྱི་མདོ། དྲིས་ལན། ད་དྲི་བ་དང་དྲིས་ལན་གྱི་མདོ་ཡོད་ར། འོ་འདི་ཚང་མ་ག་རེ་ཆགས་ལ་བྱིན་གྱིས་བརླབས་པའི་བཀའ་ཟེར་ཆགས་འགྲོ། བྱས་ཙང་བྱིན་གྱིས་བརླབས་མཁན་དེ་སུ་རེད། སངས་རྒྱས་བཅོམ་ལྡན་འདས་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པའི་སྐབས་ལ་འདུག་སེ་བྱས་ནས་མར་བྱིན་གྱིས་བརླབས་བྱས། ཨ་ནི་ཤཱ་རིའི་བུ་གིས་དྲི་བ་བཏང་། སྤྱན་རས་གཟིགས་ཀྱིས་ལན་བརྒྱབ། གཉིས་ཀ་ལོ་ལ་སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་རེད་ཟེར་བ་ད། མཁྱེན་སོང་། ཨ་ནི་འདིའི་རྗེས་ལ་ཡང་ད་སྤྱན་རས་གཟིགས་ཀྱིས་མར་གསུངས་ཚར་བའི་རྗེས་ལ་ཨ་ནི་གཞི་ནས་སངས་རྒྱས་བཅོམ་ལྡན་འདས་ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་དུ་རིགས་ཀྱི་བུ་དེ་དེ་བཞིན་ཏེ་ཅེས་གསུངས་ར་སངས་རྒྱས། འོ་ལེགས་སོ་ལེགས་སོ་ཟེར་ཏེ། འོ་སྤྱན་རས་གཟིགས་ཁྱེད་རང་གིས་གསུངས་པ་ད་ག་རང་རེད་ད་ཟེར་བ་ད་ཕལ་སྐད་འདྲ་བོ་ཞུ་བ་ཡིན་ན་ལེགས་སོ་ལེགས་སོ་ཟེར། ད་ཡིན་ནའི་འགྲེལ་བཤད་བརྒྱབ་ན་ལེགས་སོ་ཟེར་ད་ལེགས་སོ་གཉིས་པ་དེ་ལ་ཡང་དོན་དག་རེ་རེ་འགྲེལ་བཤད་རྒྱག་ཡ་ཡོད་རེད་ད། ད་ཡིན་ནའི་ཕལ་སྐད་འདྲ་བོ་སྟབས་བདེ་བོ་འདྲ་བོ་ཞུ་བ་ཡིན་ན། ད་ག་རང་རེད་རེད་ཟེར་གསུངས་པ་རེད། ལེགས་སོ་ལེགས་སོ་ཟེར་ན། ད་རང་རེད་དང་རེད་དང་ཟེར་འགྲོ་བྱུང་བ་ད། འོ་དེ་འདྲ་འདྲ་བོ་ཞིག་གསུངས་པ་རེད་ད། ལེགས་སོ་ལེགས་སོ་ཟེར་དེ་སངས་རྒྱས་རང་གི་ཞལ་ནས་མར་གསུངས་བཞག་ཡོད། ལེགས་སོ་ལེགས་སོ། རིགས་ཀྱི་བུ་དེ་དེ་བཞིན་དུ། རིགས་ཀྱི་བུ་དེ་དེ་བཞིན་ཏེ། ཇི་ལྟར་ཁྱེད་ཀྱིས་བསྟན་པ་བཞིན་དུ་ཟེར་ད། སྤྱན་རས་གཟིགས་ཁྱེད་རང་གིས་གསུངས་པ་ནང་བཞིན་རེད་ད་ཟེར་བ་ར། ཇི་ལྟར་ཁྱེད་ཀྱིས་བསྟན་པ་བཞིན་དུ་ཟེར། འོ་ད་འདིར་མར་གསུངས་ཡོང་དུས་ཙམ་པ་ལ་ཨ་ནི་ཞལ་ནས་གསུངས་པའི་བཀའ་ཟེར་བ་ད། ཁྱེད་སོང་། འོ་དེ་ལེགས་སོ་ལེགས་སོ། རིགས་ཀྱི་བུ། ལེགས་སོ་ལེགས་སོ། རིགས་ཀྱི་བུ་དེ་དེ་བཞིན། རིགས་ཀྱི་བུ་དེ་དེ་བཞིན་ཟེར། ད་འདི་ཨ་ནི་ག་རེ་བྱིངས་ཀྱི་ཞལ་ནས་གསུངས་པའི་བཀའ་ཟེར་ཆགས་འགྲོ་གི་རེད། ཟེར་ད་དོན་དག་རྡོག་རྡོག་དེ་ག་རེ་ལབ་ན་འདི་གསུམ་དེ་ཧ་གོ་སོང་། ཞལ་ནས་གསུངས་པའི་བཀའ། རྗེས་སུ་གནང་བའི་བཀའ། བྱིན་གྱིས་བརླབས་པའི་བཀའ་ཟེར། ད་འདི་གསུམ་དེ་འགྲེལ་བཤད་རྒྱག་དེར་བཀའ་དེ་ལ་དབྱེ་བ་ག་ཚོད་ཡོད་རེད་ལབ་ན་གསུམ་ཡོད་རེད། ཞལ་ནས་གསུངས་པའི་བཀའ། རྗེས་སུ་གནང་བའི་བཀའ། བྱིན་གྱིས་བརླབས་པའི་བཀའ་ཟེར། ད་དེ་རིང་ང་ཚོ་འདི་འགྲེལ་བཤད་རྒྱག་ད་དང་པོ་ཆོས་ཟེར་ཡ་དེ་ག་རེ་ཅིག་ག་འདྲ་ཅིག་ལབ་དགོས་རེད། ཆོས་ལ་ཨ་ནི་དབྱེ་བ་ག་ཚོད་ཡོད་རེད། ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་ཡོད་རེད། ལུང་གི་ཆོས་དེ་ལ་ཡང་བསྐྱར་ནང་ཚན། ལུང་གི་ཆོས་ཀྱི་ད་གོ་དོན་ག་རེ་ལབ་ན། ཆེ་བ་བཞི་དང་ལྡན་པའི་གསུང་རབ་མཐར་ཐུག་ཟེར། ཆེ་བ་བཞི་དེ་ག་རེ་ག་རེ་ཡིན་པའི་འགྲེལ་བཤད་རྒྱག་ཚར་ཡིན། ད་ལུང་གི་ཆོས་ལ་དབྱེ་ན་ཨ་ནི་བཀའ་དང་བསྟན་བཅོས་གཉིས་ཡོད་རེད། བཀའ་ལབ་ན་གོང་དང་གོང་དུ་ད་གིན་ངས་ནོར་བསྡད་ཤག་ཆེ་བ་བཞི་དང་ལྡན་པའི་གསུང་རབ་མཐར་ཐུག་དེ་བཀའ་ཡི་མཚན་ཉིད་དང་། ང་རང་འཁྲུག་འདུག་ད་ཡང་། ལུང་གི་ཆོས་འདི་ལ་ཁྱད་ཆོས་བཞི་ཡོད་རེད། བརྗོད་བྱ། ངོ་བོ། བྱེད་ལས། འབྲས་བུ་གི་ཁྱད་ཆོས་བཞི་རེ་རེ་ནས་མར་འགྲེལ་བཤད་རྒྱག་ཚར་ཡིན་པ། བརྗོད་བྱ་འདི་ག་རེ་ལབ་དགོས་རེད། བྱེད་ལས་འདི་ག་རེ་ལབ་དགོས་རེད། ངོ་བོ་ག་རེ། འབྲས་བུ་ག་རེ། འདི་འགྲེལ་བཤད་རྒྱག་ད་ལུང་གི་ཆོས་ལ་མར་ཡང་ནང་ཚན་དབྱེ་བ་ཕྱེ་དུས་ཙམ་པ་ལ་བཀའ་དང་བསྟན་བཅོས་གཉིས་ཡོད་རེད། ད་བཀའ་ཟེར་ཡ་དེ་ག་རེ། ཆེ་བ་བཞི་ལྡན་གྱི་གསུང་རབ་མཐར་ཐུག་ཅིག་ལ་ཟེར་གྱི་རེད། བཀའ་ལ་དབྱེ་ན་ག་ཚོད་ཡོད་རེད་ན། ཞལ་ནས་གསུངས་པའི་བཀའ། རྗེས་སུ་གནང་བའི་བཀའ། བྱིན་གྱིས་བརླབས་པའི་བཀའ་ཟེར། འོ་ད་དེ་རིང་ང་ཚོ་སློབ་ཚན་བསླབ་ཡ་དེ་དེ་རེད་ད། ད་འདི་ར་འཕྲོད་ཡོད་པའི་རེ་བ་ཡོད་ད། གོ་བརྡ་འཕྲོད་སོང་། འདི་གསུམ་འདི་གོ་བརྡ་འཕྲོད་སོང་ཡ་ཁྱེད་རང་ཚོ། གཙང་མ་ཆགས་སོང་། ཨོ་གཙང་མ་ཆགས་སོང་། ཡག་པོ་ཅིག་ལས་གཞན་དག་འདི་གའི་ཡག་པོ་གོ་བརྡ་འཕྲོད་སོང་། བྱང་ཆུབ་དབང་གསུམ་མེད་པ། མ་ཡིན་པ་གཞན་པ་འདི་གའི། འཕྲོད་སོང་གི། ཨོ་ཡ་ཡ། ཆགས་སོང་གི་ལ། ཨོ་གི་ལ། ཨོ་ཡ་ཡ། ཨོ་ཡ་ཡ། དེ་ལ་ནེ་ཊི་ཝརྐ་སྐྱོ་འདུག་ད་ནེ་ཊི་ཝརྐ་སྐྱོ་ཡོད་ལ་ད་ང་ཁ་ཆུ་ད་ང་རང་བསྡད་ས་ལ་ནེ་ཊི་ཝརྐ་དཔེ་ཡག་པོ་འདུག་ཁྱེད་རང་ག་པར་བཞུགས་དེ། བཞུགས་ས། ཉལ་ཁང་། ཉལ་ཁང་གི་ཕྱི་ལོགས་མར་ཐོན་ན་ཡག་པོ་ཡོད་ཀྱི་ད། མཚམས་རེ་མཚམས་རེ་ཕྱི་ལོགས་མར་ཐོན། ཉལ་ཁང་ནང་ལོགས་ཡོང་མི་འདུག་ན་ཕྱི་ལོགས་མར་ཐོན་ན་ཡག་མེད་འགྲོ། མཚམས་རེ་ང་ཚོ་འདི་མཐོ་སློབ་ཀྱི་འདི་སྤང་འདྲ་བོ་དང་འདི་ཚོ་སྒང་ལ་ཚུར་ཕེབས་ན་ཡང་འགྲིག་གི་ཡོད་ཀྱི་རེད། འདི་སྒང་ལ་བཞུགས་བྱས་ནི་འཛིན་གྲྭ་ཚོགས་ཚར་ན་མར་ལོག་འགྲོ་ན་འགྲིག་གནམ་གཤིས་ནི་ཡག་པོ་འདུག་ཕྱི་ལོགས་མར་ཐོན་ན་ནེ་ཊི་ཝརྐ་ཡག་ཡོང་གི་ཡོད་འགྲོ། སྤྱིར་བཏང་ང་ཚོ་ཡི་སོ་སོའི་ནང་ལ་དྲ་རྒྱ་ཡོད་རེད། ཡིན་ན་ཡང་དྲ་རྒྱ་འདི་དེ་སློབ་གྲྭ་ལ་ཡོད་ན་གློག་ཤི་སོང་ན་དྲ་རྒྱ་ཡག་པོ་འདི་ནང་ལ་དྲ་རྒྱ་ཡག་པོ་མཐུད་ཐུབ་ཀྱི་ཡོད་རེད། དེ་ལ་བེ་ཊི་རི་གི་བེག་ཨབ་ཡོད་རེད་ད། དེ་ཡོད་དུས་ཙམ་པ་ལ་ནི་གློག་ཤི་བ་ཡིན་ན་ཡང་ཁོ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ཝའི་ཕའི་དེ་ཡག་པོ་ཅིག་ཡོང་གི་ཡོད་རེད། འོ་ད་འདི་འདྲའི་ཆེད་དུ་ང་ཚོ་དེ་སོ་སོ་གི་ད་ག་ལ་ཡིག་ཚང་དང་འཛིན་ཁང་ལ་སླེབས་དགོས་པའི་རྒྱུ་མཚན་དེ་རེད་ད། གཞན་དག་སོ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 ་ནང་ལ་རྒན་ལགས་མང་པོ་ཅིག་ཝའི་ཕའི་བཙུགས་ཡོད་རེད། དེ་ཡོད་དུས་དྲ་རྒྱ་ད་ཡག་པོ་ཡོད་རེད་དེ། དེ་ནས་བེག་ཨབ་གློག་ཤི་སོང་ན་ཧབ་དེ་ཤི་ན་ང་ཚོ་ཆད་འགྲོ་གི་ཡོད་ད། འོ་འདི་དཀའ་ངལ་ཡོད་རེད། ཨ་ནི་ང་ཚོ་དྲ་རྒྱ་ནང་ལ་དྲ་རྒྱ་ཡག་པོ་མེད། ང་ཚོ་ཡིན་ན་མེད་པ་ཡིན་ཙང་ནི་གློག་ཤི་ན་ཚར་ཚར་རེད། འོ་ད་འདི་རེད། ཡ། ད་འདི་གསལ་པོ་ཆགས་སོང་། ད་འདི་བར་དུ་གོ་བརྡ་འཕྲོད་ཡོད་རེ་བ་ཡོད་ད། ཞལ་ནས་གསུངས་པའི་བཀའ། བྱིན་གྱིས་བརླབས་པའི་བཀའ། ད་བཀའ་ཟེར་ཚར། ད་བསྟན་བཅོས་ཟེར་ཡ་དེ། ད་དེ་བ་རེད། བཀའ་དང་བསྟན་བཅོས་གཉིས་ལ་བསྟན་བཅོས་ཟེར་ཡ་དེ། ད་འདི་ཚར་སོང་ན་ང་ཚོ་བཞག་བཞག་ཡིན་ད། ད་བསྟན་བཅོས་ཟེར་ཡ་དེ་ག་རེ། བཤེས་སྤྲིང་མ་སྤངས་པའི་རྩོམ་པ་པོ་ཟེར། རྩོམ་པ་པོ། བསྟན་བཅོས་འབྲི་མཁན་གྱི་རྒྱ་གར་གྱི་ད་མཁས་པ་དེ་ཚོ་རྩོམ་པ་པོ་དེ་ག་འདྲས་ཤིག་དགོས་རེད་ལབ་ན། སྐབས་དེ་དུས་བསྟན་བཅོས་དེ་བྲིས་པའི་སྒང་ལ། དེབ་དེ་བྲིས་པའི་སྒང་ལ་སངས་རྒྱས་མ་ཚར་མཁན་དགོས་རེད། སངས་རྒྱས་པ་ལ་ག་རེ། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤངས་ཚར་བ་ཅིག་དགོས་རེད། བྱས་ཙང་ཉོན་སྒྲིབ་སྤངས་ཚར་ན་ཡང་ཤེས་སྒྲིབ་མ་སྤངས་པ་ཅིག་དགོས་རེད། སངས་རྒྱས་མ་ཚར་མཁན་ཅིག་དགོས་རེད་ཟེར། རྩོམ་འབྲི་མཁན་དེ་བྲི་བ་པོ་དེ། སྐབས་དེ་དུས་དེབ་དེ་བྲིས་པའི་སྒང་ལ། དཔེ་ཆ་དེ་བྲིས་པའི་སྒང་ལ་ཟེར་བ་ད། བཤེས་སྤྲིང་མ་སྤངས་པའི་རྩོམ་པ་པོས། ཨ་ལས་མ་སོ་སོས་མར་བྲིས་ཡས་ཀྱི་དེབ་ཀྱི་ནང་དོན་དེ་ར་བརྩམ་བྱ་གི་དོན་དེ་ཟེར་བ་ད། མར་བྲིས་ཡས་ཀྱི་བརྩམ་བྱའི་གི་དོན་དེ་རྟོགས་པའི་སྒོ་ནས། སོ་སོས་ཀྱི་ཤེས་པའི་སྒོ་ནས་བྲིས་དགོས་རེད་མ་གཏོགས་མ་ཤེས་པའི་སྒོ་ནས་བྲིས་ཡས་ཡོད་མ་རེད། ཆུ་ཚོད་ཆུ་ཚོད་དེ་རིང་སང་ཉིན་མི་མང་པོ་ཅིག་སོ་སོ་ཤེས་ཀྱི་མེད་ན་ཡང་དེབ་ནས་རྐུ་མ་རྒྱག་བྲིས་མཁན་དེ་འདྲ་ཡོད་ར། འོ་འདི་འདྲས་བྲིས་རྒྱུ་ཡོད་མ་རེད་ཟེར་བ་ད། བརྩམ་བྱའི་གི་དོན་དེ་རྟོགས་པའི་སྒོ་ནས། ད་ཀུན་སློང་དེ་ག་འདྲ་དགོས་རེད། བསྙེན་བཀུར་སོགས་ཀྱི་རྣམ་གཡེང་མེད་པ་ཟེར། བསྙེན་བཀུར། བསྙེན་བཀུར་སོགས་ཀྱི་རྣམ་གཡེང་མེད་པ་ཟེར་ཏེ། ང་ཚོ་དེབ་བྲིས་དུས་ཙམ་པ་དེ་རིང་སང་ཉིན་དམིགས་ཡུལ་ཁོ་ར་དེབ་བྲིས་སོང་ན། ཨ་ནི་ང་སྐད་གྲགས་ཆེན་པོ་ཆགས་ཀྱི་རེད། དེ་ནས་ང་ལ་ཡང་མི་ཚོ་མཐོང་ཆེན་པོ་བྱེད་ཀྱི་རེད། ཨ་ནི་རྗེས་མ་ཡང་ངེད་ཀྱི་པེ་པར་འདི་འདྲ་འདི་འདྲ་བྲིས་ཡོད་ལ། ད་ཅིག་དེ་རིང་སང་ཉིན་ལ་ཡོད་ར། ད་ཨིན་ཊར་ནེཊ་ལ་བསྟན་ཡ་འདྲ་བོ་འདི་འདྲ་ད། ཨ་ནི་བས་ད་ག་བ་ལ་འགྲོ་ན་ཁྱོད་པེ་པར་འདི་འདྲ་བྲིས་ཡོད་ར་ལ་སྐད་གྲགས་ཆགས་ཡ་ཡོད་ར། འོ་འདི་འདྲའི་གི་ད་ཀུན་སློང་འདི་འདྲ་མེད་པ་བཟོ་དགོས་རེད་ཟེར། བསྙེན་བཀུར་སོགས་ཀྱི། ཨ་ནི་སྐད་གྲགས་ཆོད་ཡ་ཆེད་དུ་ད། ཨ་ནི་ཅིག་ག་ལབ་དགོས་རེད། ཁོ་ལ་བལྟས་ནས་གུས་ཞབས་བྱེད་མཁན་མང་པོ་ཡོང་ཡ་དང་། ཨ་ནི་ཅིག་གི་ག་ལབ་དགོས་རེད། དཔལ་འབྱོར་འདོད་དགུ་བྱེད་ཡ་ཡོད་ར། ད་དགེ་ཕྲུག་མང་པོ་ཡོང་ཡ་དང་ཁོའི་བར་ལ་དཔལ་འབྱོར་འདོད་དགུ་བྱེད་ཡ་དེ་འདྲའི་གི་བསམ་བློ་ཡོད་ན་བསྙེན་བཀུར་གྱི་ད་བསམ་བློ་དེ་ཡོད་དེ། དེ་བསམ་བློ་ཡག་པོ་མ་རེད་ཟེར། དེ་འདྲའི་གི་ཅིག་ལྟོ་གོས་གཏམ་གསུམ་གྱི་བསམ་བློ་མེད་བསྡད་པ་ཅིག་དགོས་རེད་ཟེར་བ། ད་བསྙེན་བཀུར་སོགས་ཀྱི་རྣམ་གཡེང་མེད་པས། ད་ག་རེ་དགོས་ལབ་ན་ཡང་བསྐྱར་ཁྱད་ཆོས་དེ་ག་རེ། བསྟན་བཅོས་དེ་ལ་ག་རེ། བཀའ་ཡི་དགོངས་པ་འགྲེལ་མཁན་ཞིག་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གིན་གསུངས་བཞག་པའི་བཀའ་དེ་ལ་གསུམ་ཡོད། བཀའ་ཆེ་བ་བཞི་ལྡན་གྱི་གསུང་རབ་མཐར་ཐུག་སངས་རྒྱས་ཀྱི་བཀའ་དེ་གི་བཀའ་ཡི་ནང་ལོགས་ལ་ག་རེ་གསུང་གི་འདུག་འདི་གི་དགོངས་པ་དེ་མར་འགྲེལ་ཐུབ་མཁན་ཞིག་དགོས་རེད། འགྲེལ་ཐུབ་མཁན་ཅིག་ཡིན་པ་མ་ཟད་བཀའ་ཡི་དགོངས་འགྲེལ་བརྩམས་པའི་ལུང་རྣམ་དག་ཞིག་དགོས་རེད་ཟེར། ལུང་ཟེར་དེ་ག་རེ། བསྟན་བཅོས་ཡིན་ན་ལུང་ཡིན་དགོས་རེད། ད་ནང་ང་ཚོ་དེབ་མར་བྲིས་བཞག་རྒྱུ་དེ་ཡི་གེ་རེད། ཡི་གེ་མར་ཡིག་གཟུགས་བྲིས་བཞག་རེད་མ་གཏོགས་དངོས་གནས་དྲང་གནས་བྱས་ན་ལུང་ཟེར་ན་ག་རེ། ཡི་གེ་ཡིན་དགོས་རེད། ཡི་གེ་ཡིན་ན་ག་རེ། སྒྲ་ཡིན་དགོས་རེད། སྒྲ་ཡིན་དགོས་རེད། མིང་གཞི་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ལ་ར། སྐད་ཀྱི་གདངས་ཡིན་དགོས་རེད། སྐད་ཀྱི་གདངས་ཟེར་ན་སྒྲ་རེད། ཅེས་ལུང་ཟེར་དེ་ཅི་ལྟར་ག་རེ། སྒྲ་རེད། མ་གི་མར་བྲིས་བཞག་རྒྱུ་དེ་ཡི་གེའི་གཟུགས་རེད་མ་གཏོགས་ཡི་གེ་ངོ་མ་མ་རེད་བ། ཀ་བྲིས་བཞག་རྒྱུ་དེ་ཀ་ཡི་གཟུགས་དེ་རེད་མ་གཏོགས་ཀ་ངོ་མ་དེ་ཁ་ནས་མར་ཐོན་རྒྱུ་ཀ་ལབ་ཡའི་སྒྲ་དེ་རེད་བ། བྱས་ཙང་ཡི་གེ་ངོ་མ་དེ་ཀ་ལབ་ཡའི་སྒྲ་དེ་བཞག་པ་རེད་མ་གཏོགས་མ་གི་བྲིས་བཞག་རྒྱུ་དེ་གཟུགས། བྱས་ཙང་གཟུགས་དེ་བྲིས་པ་ལ་ང་ཚོས་ཡི་གེ་བྲིས་པ་ལབ་ཀྱི་ཡོད་རེད་མ་གཏོགས་དོན་དག་ངོ་མ་དེ་ཡི་གེ་དེ་མ་རེད་བ། དཔེར་ན་དབྱིན་ཇིའི་ནང་ལོགས་ལ་part of speech ལབ་ན། speech ལབ་ན་ག་རེ། སྒྲ་ལབ་པ་རེད། ངག་ཟེར་བ་རེད། ར། verb དང་noun དང་འདི་ཚང་མ་speech ནང་བརྩི་བ་རེད། མ་གི་བྲིས་དེ་གི་A ཟེར་གི་སྒྲ་དེ་གི་གཟུགས་དེ་བྲིས་ཤག་ར། སྒྲ་དེ་གཟུགས་དེ་འདི་འདྲ་ཡིན་ད་ཟེར་མི་ཡིས་གཏན་འབེབས་བྱས་ནས། ཨ་ནི་མ་གི་རྗེས་ལ་A བྲིས་སྟངས་འདུག་སེ་ཆགས་མ་ར། འོ་ད་འདི་འདྲ་འདྲ་བོ་ཅིག་རེད་ད། ཁྱེད་ཚོ་བྱས་ཙང་ལུང་དེ་ལུང་རྣམ་དག་བྱེད་དགོས་རེད་ཟེར་ད། སངས་རྒྱས་ཀྱི་བཀའ་ཡི་དགོངས་པ་འགྲེལ་བསྡད་མཁན་གྱི་ལུང་། ལུང་ཡིན་པ་མ་ཟད་ལུང་རྣམ་དག་ཅིག་དགོས་རེད། ལུང་རྣམ་དག་ཡིན་པ་མ་ཟད་བྲིས་མཁན་དེ་གི་བསམ་བློ་ག་འདྲ་ཞིག་དགོས་ན་བསྙེན་བཀུར་སོགས་ཀྱི་རྣམ་གཡེང་མེད་པ་ཞིག་དགོས་རེད། ད་ག་ནང་བཞིན་བྲིས་ཡས་ཀྱི་དོན་དག་བརྩམ་བྱའི་གི་དོན་དེ་རྟོགས་དགོས་རེད། ཨ་ནི་བྲིས་པའི་སྒང་ལ་རྩོམ་པ་པོ་དེ་ག་རེ་སངས་མ་རྒྱས་པ་ཞིག་དགོས་རེད་ཟེར། སྐབས་དེ་དུས་སངས་རྒྱས་ཀྱི་གོ་འཕང་ཐོབ་མ་ཚར་བ་ཞིག་དགོས་རེད། དེ་འདྲའི་ཐོབ་མ་ཚར་བའི་ཐོབ་མ་ཚར་རྒྱུ་གི་ཨ་ནི་མར་བྲིས་བཞག་རྒྱུ་གི་ཨ་ནི་ལུང་གི་ལུང་རྣམ་དག་དེ་ལ་ག་རེ་ཟེར་བ་རེད་ལབ་པ་ཡིན་ན་བསྟན་བཅོས་ཟེར་བ་རེད། བསྟན་བཅོས་ལབ་པ་ཟེར། བསྟན་བཅོས་ཟེར་ཡ་དེའི་དོན་དག་འདི་རེད། ད་ཁུངས་འདི་ག་བ་ཡོད་རེད་ཟེར་ན་རྒྱུད་བླ་མའི་གི་ཚིག་དང་། གང་ཞིག་བསྟན་པ་འབའ་ཞིག་གིས། ད་འདི་ཤད་ཅིག་ཐོས་པ་ལས་འདི་ཞིག་ད་ཡང་འདི་མར་བསུབ་བཞག་པ། མཐོང་དུས་མཐོང་དུས་བསུབ་བཞག་ན་ཡག་པོ་འདུག་གང་ཞིག་བསྟན་པ་འབའ་ཞིག་གིས། དབང་བྱེད་རྣམ་དབྱེ། ག་ས། ག་ས་དབང་བྱེད་རྣམ་དབྱེ། རྣམ་གཡེང་མེད་ཡིད་ཅན་གྱིས་ཤེས། ཐར་པ་ཐོབ་པའི་ལམ་དང་རྗེས་མཐུན་པ། གསུངས་འདུག་ད་འདི་ངས་འདི་ལས་དྲང་སྲོང་བཀའ་བཞིན་སྤྱི་བོས་བླངས་ཞེས་གསུངས་སོ། བྱས་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ནང་བཞིན་གྱི་དྲང་སྲོང་གི་བཀའ་ཟེར། དྲང་སྲོང་གི་བཀའ་ཟེར་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་སོ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ནང་བཞིན་བསྟན་བཅོས་འདི་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ནང་བཞིན་གུས་ཞབས་ཆེན་པོས་སྤྱི་བོ་ལ་བླང་དགོས་རེད་ཅེས་གསུངས། དེ་ལས་དྲང་སྲོང་བཀའ་བཞིན་སྤྱི་བོས་བླངས་ཞེས་གསུངས་ལ། འོ་ད་གང་ལྟར་བཀའ་དང་བསྟན་བཅོས་གཉིས་ལ་དབྱེ་བ་ཕྱེ་རྒྱུ་མ་རེད། སྤྱི་བོ་ལ་བླང་དགོས་རེད་ཅེས་གསུངས་འདུག་ད་འདི་གཅིག་བཟོས་ན་མ་གཏོགས་རེད་མ་སོང་། འོ་ད་འདུག་ཟེར། ཡ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་འདི་ལས་དྲང་སྲོང་བཀའ་བཞིན་སྤྱི་བོས་བླངས་ཟེར། བསྟན་བཅོས་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ནང་བཞིན་ཨ་ནི་སྤྱི་བོ་ལ་ཡང་བླང་དགོས་རེད་ཅེས་གསུངས་པས། མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་དེ་རིང་ང་ཚོ་བསླབ་ཡ་འདི་ག་རེ་ཆགས་ཡོད་ལབ་ན། ད་རྟོགས་པའི་ཆོས་དེ་ང་ཚོ་རྗེས་ལ་བཤད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ལ་ཨ་ནི་ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་བྱས། མཁྱེན་སོང་། ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་བྱས། ལུང་གི་ཆོས་འདི་ལ་ཁྱད་ཆོས་ག་རེ། བརྗོད་བྱ། ངོ་བོ། བྱེད་ལས། འབྲས་བུ་ག་རེ་ཡིན་མིན་དེ་གའི་དེ་འགྲེལ་བཤད་དེ་ཞུས་པ་བྱས། ལུང་གི་ཆོས་ལ་དབྱེ་ན་ཨ་ནི་ག་རེ། བཀའ་དང་བསྟན་བཅོས་གཉིས་བྱས། བཀའ་ཟེར་ལ་བཀའ་ཁོ་རང་ལ་ཡང་བཀའ་ཟེར་གྱི་དོན་དག་ག་རེ། ཆེ་བ་བཞི་ལྡན་གྱི་གསུང་རབ་མཐར་ཐུག་ཟེར་བ། བཀའ་ལ་དབྱེ་ན་ག་ཚོད་ཡོད་ཟེར་གསུམ་ཡོད། ག་རེ་ལབ་ན། ཨ་ནི། ཞལ་ནས་གསུངས་པའི་བཀའ། རྗེས་སུ་གནང་བའི་བཀའ། བྱིན་གྱིས་བརླབས་པའི་བཀའ་ཟེར་གསུམ་ཡོད་པ། ད་འདི་གའི་གསུམ་འདི་གི་འགྲེལ་བཤད་དེ་ཆ་ཚང་ཞུས་ཚར་ཡིན། ད་བསྟན་བཅོས་ཟེར་ནི། བསྟན་བཅོས་ཟེར་ཡ་དེ་ག་རེ་ལབ་ན་ཤེས་སྒྲིབ་མ་སྤངས་པའི་གི་ཨ་ནི་གང་ཟག་དེ་གི་བརྩམས་བཞག་རྒྱུ་གི་བརྩམས་བྱའི་གི་དོན་དེ་རང་གིས་རྟོགས་པའི་སྒོ་ནས་བསྙེན་བཀུར་དང་དེ་འདྲས་ཀྱི་རྣམ་དབྱེ་མེད་པ་བྱས། ཨ་ནི་ག་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡི་དགོངས་པ་འགྲེལ་བསྡད་མཁན་གྱི་ཨ་ནི་ལུང་རྣམ་དག་ཅིག་ལ་ཨ་ནི་བསྟན་བཅོས་ཟེར་གྱི་རེད་ཟེར། ད་འདི་ཞུས་ཟིན་པ་བྱས། འོ་ད་བཀའ་དང་བསྟན་བཅོས་གཉིས་ཀ་ཚར་བ་བྱས། ལུང་གི་ཆོས་འདི་ལ་བཀའ་དང་བསྟན་བཅོས་གཉིས། ད་ང་ཚོ་ཆོས་འདི་ལ་ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་ཡོད་པའི་ནང་ནས་ལུང་གི་ཆོས་དེ་ཆ་ཚང་ཅིག་ཚར་བ་བྱས། ད་རྟོགས་པའི་ཆོས་དེ་ང་ཚོ་རྗེས་མ་ཡང་ག་ཟེར་བ་རེད། ཚོགས་ཐེངས་རྗེས་མ་དེ་ལ་ང་ཚོ་ཞུ་ཐུབ་ཡས་ཀྱི་རེ་བ་བྱེད་ཀྱི། ཡང་ཁྱེད་ཚོ་མང་དྲགས་ན་ཡང་གོ་བརྡ་འཕྲོད་མ་རེད་ད། ད་དེ་རིང་བསླབ་བཞག་རྒྱུ་དེ་ཚོ་ཅིག་གོ་བརྡ་རེ་འཕྲོད་ཟེར། ད་ལྟ་ང་ཚོ་སྐར་མ་ཕལ་ཆེར་40 50 སྐར་མ་20ད་ལྟ་འདུག་སྐར་མ་20མ་ཟིན་འདུག་ཨ་ནི་ཁྱེད་རང་ཚོ་དྲི་བ་ཡོད་ན་གསུངས་དང་། ད་ལྟའི་བསླབ་བཞག་རྒྱུ་འདི་བསླབ་རྒྱུ་འདིའི་སྒང་ལ་དྲི་བ་ཡོད་ན་གསུངས་ན་འགྲིག་རེད། དེ་མ་ཡིན་པ་ཡང་ཁྱེད་རང་ཚོ་སོ་སོའི་གི་དུས་རྒྱུན་དུ་ནང་ཆོས་དང་འབྲེལ་བ་ཡོད་པའི་དྲི་བ་འདི་འདྲ་ཡོད་ན་ཨ་ནི་གསུང་རོགས་གནང་། གལ་ཡོད་མ་རེད། ངས་ལན་རྒྱབ་ཐུབ་ཡ་ཡིན་ན་ངས་རྒྱབ་དགོས། རྒྱབ་མ་ཐུབ་ཡ་ཡིན་ན་ངས་དགོངས་དག་ཞུ། ཡང་རྗེས་མ་དེ་བ་ལ་ལན་འདི་ག་རེ་རེད་ཟེར་མི་ལ་སྐད་ཆ་དྲིས་ཟེར་ངས་ཁྱོད་ཚོ་ལ་ཡང་ལན་རྒྱག་ཡོང་བ། ད་གསུངས་ཤོག་དྲི་བ་ཡོད། ནམ་ལ་དྲི་བ་བསམ་བློ་བཏང་ཡིན་པས། ངས་འདི་བར་མིང་ཐོ་འདི་ཀློག་ག་ཁྱེད་ཚོ། ལ་ཡོད་ལ་ཡོད་ལབ་གི་ལབ་གི་བྱས་ཨ། ཟླ་བ་སྒྲོལ་མ། ཟླ་བ་སྒྲོལ་མ་ལགས། དྲི་བ་ཡོད་མེད་ལ་བསམ་བློ་བཏང་གིན་བཏང་གིན་བྱས་ཨ། ལ་ཡོད་གི་ལགས། ཨོ་ཡ། སྐལ་བཟང་རིན་ཆེན། སྐལ་བཟང་རིན་ཆེན། སྐལ་བཟང་རིན་ཆེན་ཡོད། ཡོད་ཡོད། ཀརྨ་བསྟན་འཛིན་འདུག་འདུག་བློ་བཟང་དོན་གྲུབ། བློ་བཟང་དོན་གྲུབ། གུག་འདུག་བས། བློ་བཟང་དོན་གྲུབ་ཡོད་པས། སྡོད་འདུག་ཁོ་གར་གཉིད་ཁུག་བསྡད་ཡིན་ཟེར་ད། ཡང་མིན་ན་འདི་ནང་ལ་བཟོས་ནས་ཕ་གི་ཉལ་བསྡད་བྱོས། བསྟན་འཛིན་ཆོས་དར། ལགས་ཡོད། བསྟན་འཛིན་དོན་གྲུབ། ལགས་ཡོད་ལགས། བསྟན་འཛིན་བློ་ལྡན། ལགས་ཡོད་ལགས། བསྟན་འཛིན་ཐག་ཆོད། ལགས་ཡོད་ལགས། པྲེ་སེན་ཊི། བསྟན་འཛིན་ཚེ་ལྷ། ལགས་ཡོད། བསྟན་ཚེ་རིང་། ཐབས་མཁས། ལགས་ཡོད། བསྟན་འཛིན་ཐབས་མཁས། འོ། ལགས་ཡོད། བསྟན་འཛིན་འོད་གསལ། འོད་གསལ། ད་གིན་འདུག་བསམ་སོང་ད། ཡོད། བསྟན་འཛིན་ཆོས་སྐྱིད། ཐུབ་བསྟན་ཆོས་སྐྱིད། ལགས་ཡོད། ཚེ་དགའ་ལྷ་མོ། ལགས་ཡོད་ལགས། བྱང་ཆུབ་དབང་མཚོ། ལགས་ཡོད། ངག་དབང་བདེ་ཆེན། ལགས་ཡོད་ལགས། བསྟན་འཛིན་འོ་ཆུང་བདག་ལགས་ཡོད། བསོད་ནམས་ལྷུན་གྲུབ། ལགས་འབྱོར་ཡོད་ཀྱི་ལགས། བསྟན་འཛིན་དབང་ལྡན། བསྟན་འཛིན་དབང་ལྡན་འདུག་ཁྲིས་ད་གིན། དབང་ལྡན་ལགས། ཞུ་ཡི་ཡོད་པས། དབང་ལྡན་ལགས། come, come, present sir, sir, yeah. Okay. ད་ཁོ་ཚོ་ག་རེ་སོང་། ང་ཚོའི་ཧི་རོ་ཡོད་ད། འཇམ་དབྱངས་ཡེ་ཤེས། ཡེ་ཤེས་འདུག་དྲན་སོང་ངས། ལགས་ཡོད་ལགས། ཀརྨ་རྣམ་དགའ་འདུག་ཀུན་དགའ་ལེགས་འབྱུང་། ལེགས་འབྱུང་། ལགས་ཡོད། ལགས་ཡོད། པད་མ་དོན་གྲུབ་འདུག་དྲན་སོང་། ནོ་པད་མ་ལ་དྲིས། བསྟན་འཛིན་དཔལ་རྒྱལ། དཔལ་རྒྱལ་ཡོད་པས། ཨ་ཙི་ཀེ། བསྟན་འཛིན་ཀུན་བཟང་། ཀུན་བཟང་ཡོད། ད་ཀུན་བཟང་དེ་ད་གིན་འདུག་བསམ་སོང་ད་མ་ཤེས་ན། ཀུན་བཟང་ཡོད། ཀུན་བཟང་ཡོད། འདུག་བསམ་སོང་ད་ངས། ཀུན་བཟང་མཐོང་ཡ་མི་འདུག་ད་ད་ལྟ། དབུ་མ་དོན་བཞག་ཡིན་ན་ག་རེ་ཡིན་ན་ག་རེ། བསྟན་འཛིན་ཀུན་མཁྱེན་འདུག་ཀུན་དགའ་ཀུན་མཁྱེན་བྱས། དེ་ནས་ཐབས་མཁས། ཐབས་མཁས་འདུག་བསམ་སོང་། ལོ་ལོ་ལོ། ཨོ་ཡ། ཚེ་བཟང་། ཚེ་བཟང་ཡོད། ཨོ། ཁྲ་རིག་ཁྲ་རིག་ཚེ་རིང་། ཡོད་གི། ཡོད་གི། ད་ཀུན་བཟང་ལགས། ད་ཀུན་བཟང་ག་པར་ཡོད་ན། ཀུན་བཟང་ཡོད་ཡ། ཡོད་ན་ལན་རྒྱབ་ཤིག་ད་དྲི་བ་ཡོད་ན་དྲི་བ་བཏང་ཤོག་ད་ལྟ་དུས་ཚོད་འདུག་ངས་ལན་རྒྱག་གོ་ཁྱེད་རང་ཚོ། ད་བསྟན་འཛིན་འོད་ལྡན་དོན་སྟངས་མ། ད་དྲི་བ་མེད་ཡིན་ས་རེད། ད་མེད་ན་བཞག་གིན། ད་དྲི་བ་ཡོད་ན་གསུངས་ཤོག་དྲི་བ་གཞི་ནས་བསམ་བློ་བཏང་ཡིན་ཟེར་ན། ད་ལྟའི་ཆ་ལ་མེད་ཀྱི་ལ། ཨོ་ལགས་སོ། ཨ་ནི་ད་ག་རང་མཚམས་བཞག་གིན་ད། ཨ་ནི་ལྷན་རྒྱས་ཚོ་ཟླ་བ་ག་ཟེར་བ་རེད། བདུན་ཕྲག་རྗེས་མ་མཇལ་ཡོང་། ག་ལེ་ཕེབས་དགོས། ཨོ་ལགས་སོ། ཐུགས་རྗེ་གནང་གི་ལ།